སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་གསར་འགོད་པ་ཚང་གདོང་སྐྱབས་ཡིན། དེ་རིང་གི་ང་ཚོའི་གཟའ་མཇུག་གི་ལས་རིམ་ནང་དུ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་རྩོམ་རིག་གི་སློབ་དཔོན་ཆེན་མོ་རྒན་ཨ་འབྲུག་དཀོན་མཆོག་དང་ལྷན་དུ་ལོ་རབས་80འི་ནང་དུ་བོད་ཁུལ་དུ་གྲགས་ཆེ་བའི་མཁས་དབང་དཔལ་དོན་གྲུབ་རྒྱལ་གྱི་མི་ཚེ་གི་བརྒྱུད་རིམ་སྤྱི་དང་། སྒོས་སུ་ཁོང་གི་རྩོམ་རིག་དང་། ལོ་རྒྱུས་ཞིབ་འཇུག་དེ་བཞིན་ལོ་ཙཱ་བ་སོགས་ཀྱི་ཕྱག་ལས་གནང་ནས་བོད་ཀྱི་རིག་གཞུང་སྤྱི་ལ་ཞབས་འདེགས་ཞུས་པའི་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན། རྒན་ཨ་འབྲུག་དཀོན་མཆོག་ལགས། དེ་རིང་ང་ཚོ་ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གྱི་ཐོག་ལ་ཡོང་ནས་བགྲོ་གླེང་གི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྒན་ལགས། ངས་དང་པོ་དྲི་བ་ཞུ་ཡ་གཅིག་ལ། ད་ང་ཚོ་དཔལ་དོན་གྲུབ་རྒྱལ་ཟེར་དུས་ཙམ་པ་ལ། ད་སྤྱི་ཡོངས་ཀྱི་ཆ་ནས་མང་ཚོགས་ཀྱི་ནང་ལོགས་ལ་དཔལ་དོན་གྲུབ་རྒྱལ་ཟེར་དེ་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ངོ་སྤྲོད་མདོར་བསྡུས་ཅིག་བྱེད་རོགས་བྱེད། ཨོ་ལགས་སོ། ཨ་ནི་ད་དོན་གྲུབ་རྒྱལ་གྱི་ངོས་འཛིན་དེ་ཅིག་ང་ཚོ་གླེང་གཞི་འདྲ་བོ་ཆེན་པོ་ཅིག་རེད་ཤག་ད་དེ་ད་ངོས་འཛིན་འདི་འདྲའི་ཅིག་བྱེད་ཀྱི་འདུག་ཟེར་དུས་ད་ང་ཚོ་སྡོམ་རྒྱག་དེ་ད་ཁག་པོ་འདྲ་ཅིག་འདུག་གང་ཡིན་ཟེར་ན་ད་སྔོན་མ་གི་མི་ད་ཚོ་དོན་གྲུབ་རྒྱལ་སྐབས་ཐོག་དེ་གི་ངོས་འཛིན་ཅིག་ཨ་ནི་དེའི་རྗེས་གི་ཨ་ནི་སྐུ་གྲོངས་པའི་དེའི་རྗེས་གི་ངོས་འཛིན་ཅིག་དེང་སང་ཉམས་ཞིབ་དང་བསྐྱར་ཞིབ་ཀྱི་ཁྲོད་ནས་ངོས་འཛིན་ཅིག་སླར་ཡང་ཨ་ནི་སྤྱིར་བཏང་གི་ཅིག་ཉམས་ཞིབ་དང་བསྐྱར་ཞིབ་སྣ་མང་གི་ཁྲོད་ཀྱི་དོན་གྲུབ་རྒྱལ་ངོས་འཛིན་རྣམ་པ་སྣ་ཚོགས་ཅིག་ཡོད་རེད། ཡིན་ན་གང་ལྟར་ཀྱང་ཨ་ནི་དོན་གྲུབ་རྒྱལ་ཟེར་དེ་ཨ་ནི་དགུང་ལོ་ཆུང་ཆུང་གི་མ་གཏོགས་དུས་ཡུན་རིང་པོ་ཅིག་བཞུགས་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་དེ་གི་ཨ་ནི་བརྒྱུད་རིམ་གི་ནང་ལ་ཁོ་རང་གི་སློབ་སྦྱོང་གི་བརྒྱུད་རིམ་གི་རྒྱབ་ལྗོངས་ཙམ་མ་ཡིན་པར། ཨ་ནི་ཁོ་རང་གི་ལོ་ཙཱ་གི་ལས་དོན་དང་ཉམས་ཞིབ་གི་ལས་དོན་དང་གསར་རྩོམ་གི་ལས་དོན་དང་རིག་གཞུང་འཆད་ཁྲིད་གི་ལས་དོན། འདི་འདྲའི་གི་ལས་དོན་གི་སྐོར་ལ་ཨ་ནི་མཛད་རྗེས་དང་ཨ་ནི་ཤུགས་རྐྱེན་ཆེན་པོ་ཨ་ནི་བཞག་ནས་དེ་འདྲའི་གི་མི་སྣ་ཅིག་རེད་བསམ། ལགས་སོ་ལགས་སོ། དེ་ནས་ངས་ཡང་ཞིག་དྲི་བ་ཞུ་ཡ་གཅིག་ལ། ད་རྒན་ལགས། དཔལ་དོན་གྲུབ་རྒྱལ་འདྲ་བོ་མཚོན་པ་ཡིན་ན། ད་ཁོ་ད་ཐེངས་རྒན་ལགས་སྒང་ནས་ཞིག་གསུངས་སོང་། ད་ཁོ་ལོ་ཙཱ་བ་རེད། རྩོམ་པ་པོ་རེད། ཞིབ་འཇུག་པ་རེད། ད་དེ་འདྲའི་མང་པོ་ཕྱག་ལས་མང་པོ་ཅིག་གནང་འདུག་དེ་འདྲ་ཅིག་དེ་ད་ཁོ་རང་མི་ཚེ་ཐུང་ཐུང་ཅིག་གི་ནང་ལོགས་ལ་ཟེར་དགོས་ཀྱི་རེད། ད་དོན་གྲུབ་རྒྱལ་གྱི་ཕྱག་ལས་དེ་ང་ཚོ་གི་ངོས་འཛིན་བྱེད་སྟངས་ཀྱི་ནང་ནས་ཅིག་གལ་ཆེ་ཤོས་འདྲ་བོ་ཟེར་དགོས་ཀྱི་རེད། དེ་ག་འདྲ་འདྲ་བོ་ཅིག་དགོངས་ཀྱི་ཡོད་ན། ད་ང་ཚོས་དོན་གྲུབ་རྒྱལ་གྱི་ཕྱག་ལས་ཟེར་ན་ཆོག་གོ། ཡང་ན་དོན་གྲུབ་རྒྱལ་གྱི་ལེགས་གྲུབ་ཟེར་ན་ཆོག་གོ། ད་དེ་ག་རེ་རེད་ཟེར་དུས་ན་མ་ཅིག་སྤྱིར་བཏང་གི་ད་ཁྱབ་ཁོངས་སོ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 འི་ངོས་འཛིན་ད་ཨ་ནི་ཡང་ཅུང་མི་འདྲ་བ་མང་ང་ཡོད་ཀྱི་རེད། ཡིན་པ་ན་ང་རང་གི་ལྟ་ཚུལ་བྱས་པ་ཡིན་པ་ན་དོན་གྲུབ་རྒྱལ་གྱི་དུས་ཡུན་ཐུང་ཐུང་ཞིག་གི་ནང་ལོགས་ལ་ཨ་ནི་ག་རེ་རེད་ཟེར་ན་བོད་ཀྱི་རིག་གནས་དང་ཤེས་ཡོན་ཅན་དང་སྤྱི་ཚོགས་གཉིས་ཀའི་ཁྲོད་ད་དུས་རབས་ཕྱེད་ཀ་ཅིག་གི་ནང་ལོགས་ལ་གང་ལྟར་ཨ་ནི་བོད་དང་འབྲེལ་བ་ཡོད་པའི་གནས་ཚུལ་མང་པོ་ཅིག་གི་ནང་ལ་ཁོ་གི་ཨ་ནི་ཤུགས་རྐྱེན་འདྲ་བོ་ཆེ། གནས་ཚུལ་འདྲ་བོ་ཆེ་ཤོས་འདྲ་བོ་ཅིག་ཁོ་རང་གི་ལེགས་གྲུབ་ཆེད་དུ་ཤུགས་རྐྱེན་ཆེན་པོ་ཞིག་བཞག་ཤག་ད་གང་ལྟར། ཆེད་དུ་སྐབས་སུ་ཨ་ནི་དེ་ང་ཚོས་ཕྱོགས་གཅིག་ནས་ཤུགས་རྐྱེན་ཟེར་དེ་སྟབས་བདེ་འདྲ་བོ་ཅིག་རེད། ད་ཕྱོགས་གཅིག་ནས་ཤུགས་རྐྱེན་ཆེན་པོ་ཤོག་ཟེར་དེ་ལས་སླ་བོ་ཞིག་ཁྱོན་ནས་མ་རེད། ང་ཚོས་དེ་དབྱིན་ཇི་ནང་ཡིན་པ་ན་ཅིག་ཨིན་ཕོར་མེ་ཤན་ཟེར་ཅིག་རེད། དེ་སྤྲད་ཡ་དེ་ལས་སླ་བོ་ཅིག་རེད། ད་གནས་ཚུལ་ཅིག་ཕར་སྤྲད་ཡ་དེ། དེ་ནི་གནས་ཚུལ་ཅིག་སྤྲད་ཡ་ལས་ཀྱི་སྒང་ལ་ཨ་ནི་ག་རེ་རེད་ཟེར་སྐབས་སུ་ཨེ་ཌི་ཡ་ཟེར་ཅིག་ར། བསམ་ཚུལ་ཟེར་ཏེ་ལྟ་ཚུལ་ཅིག་ཕར་ཡང་ཅིག་དེ་ཚོ་སྤྱི་ཚོགས་དང་ཅིག་གནས་ཚུལ་ལ་ཕར་སྤྲད་ཡ་དེ་ཡང་དེ་སྟབས་བདེ་འདྲ་བོ་ཅིག་རེད། ཡིན་པ་ན་དེའི་སྒང་ལ་ང་ཚོ་དབྱིན་ཇི་ནང་ན་ཨིན་ཕུ་ལུ་ཨེན་སི་ཟེར་ཅིག་ར། ལགས་སོ་ལགས་སོ། དེ་སྤྲད་ཡ་དེ། ཤུགས་རྐྱེན་སྤྲད་ཡ་དེ་ད་ཨ་ནི་ལས་སླ་བོ་འདྲ་ཁྱོན་ནས་མ་རེད། ཆེད་དུ་སྐབས་སུ་དོན་གྲུབ་རྒྱལ་གྱི་དེ་ཨ་ནི་ག་ཤེས་ཡོན་ཅན་ཟིག་གི་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་སྤྲད་སྟངས་ཀྱི་གནས་བབ་ཀྱི་ཐོག་ནས་སྤྱི་ཚོགས་ཡོངས་ཨ་ནི་རྒན་རབས་དང་མཁས་པ་རྒན་རབས་པའི་ཁྲོད་དང་ཨ་ནི་ན་གཞོན་གྱི་ཁྲོད་དང་ཨ་ནི་ད་ལྟ་ཡང་ཨ་ནི་ག་རེ་ཟེར་ན་ཁོ་གི་གང་ལྟར་ཀྱང་དྲང་དང་ལྡོག་ཡག་བཙོག་སྣང་ཚུལ་རྣམ་པ་སྣ་ཚོགས་ཅིག་རེད། ད་ཡིན་ན་གང་ལྟར་ཨ་ནི་ཤུགས་རྐྱེན་ཧ་ཅང་ཆེན་པོ་ཞིག་བཞག་ཤག་ཆེད་དུ་སྐབས་སུ་ད་ལྟའི་དོན་གྲུབ་རྒྱལ་གྱི་གསུང་རྩོམ་འདི་རིགས་དང་འདི་གི་སྔོན་ལ་མཁས་པ་ཆེན་པོ་དེ་ཚོ་གི་ཨ་ནི་ཁོ་གི་ཨ་ནི་བཞག་ནས་གི་བག་ཆགས། དཔེར་ན་ཨ་ལགས་དོར་ཞི་འདྲ་བོ། ཨ་ལགས་དུང་དཀར་འདྲ་བོ་དེ་འདྲའི་གི་གསུང་ངེས་ད་ཨ་ནི་དེའི་རྗེས་སུ་ཁོ་རང་གི་མི་རབས་མི་ཐོག་གཅིག་གི་མི་དེ་གི་བཤད་ངེས་དེ་གི་དེ་ད་ཁོ་རང་གི་སློབ་ཕྲུག་ད་ད་ཅིག་འབྲེལ་ཡོད་མང་པོ་ཅིག་ད་ཨ་ནི་དེའི་རྗེས་སུ་དོན་གྲུབ་རྒྱལ་དངོས་སུ་མ་མཐོང་ན་མ་ཐུག་ན་ཡང་ཨ་ནི་དེའི་གི་བརྩམས་ཆོས་ད་འདི་འདྲའི་གནས་སྟངས་གི་ཐོག་ནས་དེ་འདྲའི་སྐབས་སུ་ཁོ་གི་ཧ་ཅང་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་དཔེ་ཆེན་པོ་རེ་བཞག་འདུག་ད་དེ་དམིགས་བསལ་ཅིག་རེད་བསམ། ལང་ཚོའི་རྦབ་ཆུ། སྔོ་ཞིང་བསངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་གཟར་པོ་ན། ཆིལ་ཆིལ་དུ་བབས་པའི་རྦབ་ཆུ་རེད། ལྟོས་དང་། ལྦུ་བའི་རླངས་སྤྲིན་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི། རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲོ་མདུད། ཟ་འོག་གི་རི་མོ། དབང་པོའི་གཞུ་རིས། ཉོན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁོར་ཡུག་དང་། ཀྱེ། འདི་ནི་རང་བཞིན་གྱི་རྦབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་གླུ། མཛེས་ཤིང་འཕྱོར་བའི་རྒྱན། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་ལང་ཚོའི་རྦབ་ཆུ་རེད། ལགས་སོ་ལགས་སོ། ད་ངས་ཡང་ཆོས་དྲི་བ་ཞིག་ལ་རྒན་ལགས། ད་སྤྱིར་བཏང་གི་དཔལ་དོན་གྲུབ་རྒྱལ་ཟེར་དུས་ཙམ་པ་ལ་ད་མི་མང་ཆེ་བ་གི་ཡོངས་གྲགས་ཟེར་དགོས་ཀྱི་རེད། དཔལ་དོན་གྲུབ་རྒྱལ་གི་གསུང་འབུམ་པོད་དྲུག་ཟེར་ནས་དེ་འདྲ་ཅིག་གི་བགྲངས་བསྡད་ཀྱི་འདུག་དེ་འདྲ་ཅིག་དེ་གསུང་འབུམ་པོད་དྲུག་དེ་ཚོ་གི་བརྗོད་བྱ་འདྲ་བོ་དེ་ཚོ་ག་རེ་ཆགས་ཀྱི་ཡོད་ན། ད་དོན་གྲུབ་རྒྱལ་གྱི་གསུང་འབུམ་ད་ང་ཚོ་པོད་དྲུག་ཅིག་ཡོད་རེད། དེ་ནང་ལོགས་ལ་ཨ་ནི་སྤྱིར་བཏང་གི་ང་ཚོ་ད་སྔོན་མ་གི་གསུང་རབ་ཀྱི་ཨ་ནི་གསུང་འབུམ་གྱི་སྐད་ཆ་བཤད་སྟངས་ཡོད་མེད་ན་དེ་ན་ཆོས་ཚན་ཟེར་གྱི་རེད། ཡིན་ན་དོན་གྲུབ་རྒྱལ་གྱི་དེ་ཆོས་ཚན་ཟེར་ནས་གསལ་ཡོད་མ་རེད། ཡིན་ན་རྩོམ་ཚན་ཕལ་ཆེར་ཅིག་ཆེ་ཆུང་ཕལ་ཆེར་མང་པོ་བརྒྱ་སྐོར་ཟིག་ཡོད་ཀྱི་རེད། ཧ་ལམ་ཞིབ་ཆ་གི་ཐོག་ནས་ཕར་བགར་ན། ཡིན་ན་འདིའི་ནང་ལོགས་ལ་ཨ་ནི་གཙོ་བོ་ཅིག་འདི་ག་རེ་རེད་ཟེར་སྐབས་སུ་ཞིབ་འཇུག་དང་ཨ་ནི་ཡིག་སྒྱུར་དང་ཨ་ནི་གསར་རྩོམ། འདི་རེད། འདི་གསུམ་གྱི་ཁྱབ་ཁོངས་རེད། ད་ཡིན་ན་ཞིབ་འཇུག་དང་ཡིག་སྒྱུར་གསར་རྩོམ་གཉིས་ཀ་ཡང་མཐར་ཐུག་ན་ཨ་ནི་ག་རེ་ཟེར་ན་ལོ་རྒྱུས་ཕྱོགས་ཀྱི་ཨ་ནི་ག་རེ་རེད་ཟེར་སྐབས་སུ་ཞིབ་འཇུག་དང་ཨ་ནི་གསར་རྩོམ། ཨ་ནི་ཡིག་སྒྱུར། ཨ་ནི་རྩོམ་རིག་ཕྱོགས་ཀྱི་ཨ་ནི་ཞིབ་འཇུག་དང་ཨ་ནི་གསར་རྩོམ་དང་ཨ་ནི་ཡིག་སྒྱུར་འདི་རེད། ཅིག་སྐབས་སུ་ཁོ་གི་ཨ་ནི་གསུང་འབུམ་པོད་དྲུག་གི་གཙོ་སྙིང་འདྲ་བོ་དེ་ད་ཨ་ནི་ག་རེ་རེད་ཟེར་སྐབས་སུ་འདི་རེད། ལོ་རྒྱུས་དང་རྩོམ་རིག་སྐོར་གྱི་ཞིབ་འཇུག་དང་ཨ་ནི་ཡིག་སྒྱུར་དང་གསར་རྩོམ་རེད། ད་དེ་ཡང་མཐར་ཐུག་ན་ཁོ་རང་རྩོམ་པ་པོ་ཅིག་རེད། ཨ་ནི་ལོ་ཙཱ་བ་ཅིག་རེད། ཉམས་ཞིབ་པ་ཅིག་རེད། དགེ་རྒན་ཅིག་རེད། འདི་འདྲའི་གི་ལས་དོན་མང་པོ་ཅིག་དུས་ཐུང་ཐུང་ནང་གཉེར་ཆོག་ཅིག་ཡིན་པ་ཡིན་ན་དེ་ཁོ་འདི་གའི་དེ་ཚང་མ་འོ་ནི་ཁ་ཁ་འདྲ་བོ་མ་ཡིན་པ་ཅིག་ཨ་ནི་ཁོ་རང་གི་ལོ་རྒྱུས་དང་ཨ་ནི་སློབ་གཉེར་བྱེད་རྒྱུ་དང་རྩོམ་རིག་སློབ་གཉེར་བྱེད་རྒྱུ་དང་དེ་གའི་དེ་ཨ་ནི་ག་རེ་ཟེར་ན་ཁོ་རང་གི་འཆད་ཁྲིད་བྱེད་རྒྱུ་དང་ཨ་ནི་ག་རེ་རེད་ཟེར་སྐབས་སུ་གསར་རྩོམ་བྱེད་རྒྱུ་དེ་ལ་གཞོགས་འདེགས་སུ་སོང་ནས་གི་འདི་འདྲའི་གི་ལས་ཀ་དེ་ང་ཚོ་སྙོམས་སྒྲིག་ཅིག་དང་དམིགས་བསལ་བ་ཟིག་གི་ཐོག་ནས་ད་ཨ་ནི་དུས་ཐུང་ཐུང་ཅིག་གི་ནང་ལོགས་ལ་འདི་འདྲའི་གི་ཨ་ནི་བརྗོད་གཞི་དག་ལ་ཨ་ནི་གནད་ཀ་མར་འབབ་ས་ཡོད་ནས་ཨ་ནི་རྣམ་གྲངས་མང་པོ་ཅིག་གི་ཕར་ཨ་ནི་ཞིབ་ཚགས་ར་ཡོད་ནི་གི་དེ་ལྟ་བུའི་ཨ་ནི་བརྩམས་ཆོས་མང་པོ་ཟིག་ཕལ་ཆེར་འཇོག་ཐུབ་བཞག་པ་དེ་འདྲ་ཅིག་རེད་བསམ་སོང་། འདི་ནི་དུས་རབས་20འི་ལོ་རབས་80འི་བོད་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་སྙིང་སྟོབས། འཐབ་འཛིང་གི་ཉམས་འགྱུར། ལང་ཚོ་ཡི་གླུ་སྒྲ་རེད། ཁྱེད་ཀྱིས་རྦབ་ཆུ་ཡི་ལང་ཚོ་ཡ། ལང་ཚོ་ཡི་རྦབ་ཆུ། ཁྱེད་ལ་འཇིགས་པ་མེད་པའི་སྙིང་སྟོབས་དང་། ཞུམ་པ་མེད་པའི་སྤོབས་པ། ཉམས་པ་མེད་པའི་ཟིལ་ཤུགས། འཛད་མཐའ་མེད་པའི་སྟོབས་ཤུགས་འདི་ལྟ་བུ་ཞིག་ཇི་ལྟར་རྒྱས་པ་ཡིན། རེད་ལ། དཔྱིད་གསུམ་མཁའ་ནས་བབས་པའི་ཆར་ཆུ། དབྱར་གསུམ་ས་ནས་བརྡོལ་བའི་ཆུ་མིག་སྟོན་གསུམ་སད་དང་སེར་བའི་སྙིང་བཅུད། དགུན་གསུམ་གངས་དང་ཁ་བའི་ཡང་བཅུད། གཞན་ཡང་གངས་ཆུ་རྫ་ཆུ་གཡའ་ཆུ་ནག་ཆུ། ན་ཆུ་རི་ཆུ་ལུང་ཆུ་ཕུ་ཆུ། ཟླ་ཆུ། མདོར་ན། བཀྲ་ཤིས་པའི་ཆུ། དགེ་ལེགས་འབྱུང་བའི་ཆུ། དོན་གྲུབ་པའི་ཆུ། ཡན་ལག་བརྒྱད་ལྡན་གྱི་ཆུ། ཕུན་སུམ་ཚོགས་པའི་ཆུ་སྟེ། ཆུ་ཕྲན་མི་གཅིག་108། ཆུ་སྣ་མི་གཅིག་ཁྲི་མ་འབུམ། ཁྱེད་ནི་མཐུན་སྒྲིལ་གྱི་ཆུ་ཞིག་ཡིན་པས། གཡང་གཟར་གྱི་བྲག་ལས་བབས་པར་ཕོད། ལགས་སོ་ལགས་སོ། ད་སྤྱིར་བཏང་གི་ཡོངས་གྲགས་ང་ཚོ་དོན་གྲུབ་རྒྱལ་ཟེར་དུས་ཙམ་པ་ལ་ད་ཅིག་རྩོམ་རིག་གསར་བའི་དེད་དཔོན་རེད་ཟེར་ཡ་ཅིག་ད་དེ་འདྲའི་རོ་ཅིག་ལབ་ལབ་གི་འདུག་དེ་འདྲ་ཅིག་དེ། དེ་ལ་ཡང་ཅི་ཟེར་དགོས་ཀྱི་རེད། གནས་བབ་གང་འདྲ་ཅིག་གི་སྒང་ནས་ད་དོན་གྲུབ་རྒྱལ་ལ་རྩོམ་རིག་གསར་བའི་དེད་དཔོན་ཟེར་ཡ་གི་ཆོ་ལོ་དེ་གནང་ཡོད་རེད་པས། ད་ང་ལྟ་བ་ཡིན་པ་ན་ཡང་ཅིག་ཕྱོགས་བསྡོམས་རོ་ཆ་ཚང་བརྒྱབ་ནས་ཁ་ཅིག་བཤད་གི་ཐོབ་ཐང་དེ་ཡོད་འོས་བབ་དེ་ཡོད་མ་རེད། གང་ལྟར་ངས་དོན་གྲུབ་རྒྱལ་གི་མི་ཚེ་གི་ད་གསར་རྩོམ་གི་སྒང་ལ་དམིགས་བསལ་གྱི་ཞིབ་འཇུག་དེ་འདྲ་གང་ཡང་བྱས་མྱོང་ཡོད་མ་རེད། ཡིན་པ་ཡིན་ན་ད་ངས་ང་ཚོ་འདི་ནས་དེང་རབས་རྩོམ་རིག་སློབ་ཁྲིད་ཀྱི་ཁྲོད་ནས་ཨ་ནི་དོན་གྲུབ་རྒྱལ་གྱི་སྐོར་དེ་ཕལ་ཆེར་སློབ་ཚན་གཅིག་གཉིས་འདི་འདྲའི་འདྲ་བ་བྱས་ནས་ད་སློབ་ཁྲིད་འདྲ་བ་བྱས་ནས་དེ་དུས་སྐབས་སུ་རྒྱུ་ཆ་ལྟ་ཀློག་བྱེད་རྒྱུ་དེ་འདྲ་གི་བརྒྱུད་རིམ་ཅིག་ཡིན་ན་ད་གནད་དོན་དེ་ག་རེ་རེད་ཟེར་སྐབས་སུ་ཨ་ནི་དོན་གྲུབ་རྒྱལ་གྱི་གནད་དོན་དེ་མ་རེད། ང་ཚོ་རྩོམ་རིག་གསར་པ་ཟེར་དེ་གི་ངོས་འཛིན་དེ་རེད། ཁྱེད་ཚོ་སྐབས་སུ་གང་ལྟར་ལོ་རབས་80པའི་ནང་ལོགས་ལ་བོད་ཀྱི་རྩོམ་རིག་དེ་ཁྱོན་ཡོངས་ནས་འགྱུར་བ་ཆེན་པོ་འགྲོ་ཡོད་རེད། ད་རྩོམ་རིག་གི་ཁ་ཕྱོགས་ཀྱི་ནང་ནས་འགྱུར་བ་འགྲོ་ཡོད་རེད། དར་སྲོལ་གྱི་ཐོག་ནས་འགྱུར་བ་འགྲོ་ཡོད་རེད། དར་སྟངས་ཀྱི་ཐོག་ལ་འགྱུར་བ་འགྲོ་ཡོད་རེད། རྩོམ་ལུགས་ཀྱི་སྒང་ལ་འགྱུར་བ་འགྲོ་ཡོད་རེད། ཁྱེད་ཚོ་སྐབས་སུ་ཡིན་ན་དོན་གྲུབ་རྒྱལ་བོད་ཀྱི་རྩོམ་རིག་གསར་པའི་ཨ་ནི་དེད་དཔོན་ཟེར་ན་ཆོག་གོ། ཡང་ན་དེ་གི་སྣེ་འདྲེན་ཟེར་ན་ཆོག་གོ། ཡང་ན་ཅིག་དར་ཆ་འདྲ་བོ་ཅིག་གི་ཤུགས་ཆེན་པོ་ཞིག་ཆགས་ཡོད་རེད། ཅང་ཡིན་ན་མི་མང་པོ་ཅིག་གི་དེའི་མཚོན་རྟགས་དུ་ཅིག་ལང་ཚོའི་རྦབ་ཆུ་ཟེར་འདྲ་བོ་དེ་འདྲའི་སྲང་ལམ་ཕྲ་མོ་ཟེར་འདྲ་བོ་དེ་འདྲའི་གཅིག་གཉིས་ཅིག་གི་སྒང་ལ་འཇོག་དགོས་རེད། ཡིན་ན་ངས་ཅིག་བྱས་པ་ཡིན་པ་ན་དོན་གྲུབ་རྒྱལ་གྱི་རྩོམ་རིག་གི་ཕྱོགས་ཀྱི་ཨ་ནི་བྱས་རྗེས་དང་ཤུགས་རྐྱེན་དང་ཨ་ནི་འདི་དེ་ལྟ་བུའི་ཅིག་གསར་པ་རྐྱང་རྐྱང་གི་ཐོག་ན་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དོན་གྲུབ་རྒྱལ་ཨ་ནི་སྲོལ་རྒྱུན་གྱི་རྩོམ་སྟངས་ཀྱི་སྒང་ལ་ཡང་མཁས་པ་ཆེན་པོ་ཅིག་དང་གསར་རྩོམ་ལྷག་པར་དུ་ང་ཚོའི་སྲོལ་རྒྱུན་གྱི་སྙན་ངག་ཆེན་པོ་ཨ་ནི་ཡང་ཁོས་བྲིས་ཡོད་རེད། ཅི་ལྟར་སྐབས་སུ་དེ་རིང་སང་ང་ཚོའི་ཨ་ནི་སྙན་ངག་ཆེན་པོ་འབྲི་སྟངས་དེ་ ད་ལྟ་ཡང་ཉམས་བསྡད་ཡོད་རེད། ཡིན་ན་གང་ལྟར་ཀྱང་དོན་གྲུབ་རྒྱལ་གྱིས་དེ་འདྲ་ཡང་བྲིས་ཡོད་རེད། བྱེད་དུས་སྐབས་སུ་ཨ་ནི་འདི་ཡོད་རེད། ད་ག་ནང་བཞིན་དོན་གྲུབ་རྒྱལ་གྱི་རྩོམ་རིག་སློབ་ཁྲིད་སྤྱིར་བཏང་གི་ཁ་ཕྱོགས། ཡིན་ན་དོན་གྲུབ་རྒྱལ་གྱི་རྩོམ་རིག་ཞིབ་འཇུག་སྤྱིར་བཏང་གི་ཁ་ཕྱོགས། ཨ་ནི་དོན་གྲུབ་རྒྱལ་གྱི་སྤྱིར་བཏང་གི་ཨ་ནི་རྩོམ་རིག་གསར་རྩོམ་གྱི་ཁ་ཕྱོགས། གནས་ཚུལ་མང་པོ་ཅིག་གི་ཐོག་ལ་བོད་ཀྱི་དུས་རབས་དེ་གི་རྩོམ་རིག་གི་འགྱུར་འགྲོས་དེ་སྒང་ལ་དོན་གྲུབ་དེར་སྣེ་འདྲེན་འདྲ་བོ་ཅིག་དང་། ཡང་ན་ཅིག་འདི་འདྲའི་གི་དེའི་སྒང་ལ་ནི་གི་བྱས་རྗེས་ཆེན་པོ་བཞག་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ཡིན་པ་ཡིན་ན་ད་དེ་ཁོ་གི་ང་ཚོ་སྐད་ཆ་བཤད་སྟངས་ཅིག་ལ་ཨ་ནི་ཅིག་དུས་ཚོད་འདྲ་བོ་ཅིག་བརྒལ་ནས་ཨ་ནི་ཁོ་གི་ཡར་སྔོན་ལ་དེ་ལྟ་བུའི་ཅིག་བསམ་བློ་དང་ཁ་ཕྱོགས་དང་ལྟ་སྲོལ་དང་གནས་ཚུལ་དེ་གི་དེ་ཨ་ནི་དེ་བརྒལ་ཡ་དེ་ཅིག་ཉམས་ཞིབ་རང་གི་ཐོག་ནས་ཨ་ནི་ད་ལྟ་ཨ་ནི་སྐད་ཆ་འདྲ་མི་འདྲ་བཤད་ངེས་དང་ཨ་ནི་གནས་ཚུལ་སྣ་མང་ཡོང་གི་རེད། ད་ཡིན་ན་དོན་གྲུབ་རྒྱལ་གྱི་ཨ་ནི་བོད་ཀྱི་རྩོམ་རིག་གསར་པ་དེའི་ནང་ལོགས་ལ་བྱས་རྗེས་དང་ཤུགས་རྐྱེན་དེ་ཧ་ཅང་གཞན་པ་ལས་ལྟོས་ན་ཆེ་ཤོས་དུ་བཞག་ཡོད་དངོས་ཡོད་གནས་ཚུལ་རེད་འདུག། ལགས་སོ་ལགས་སོ། ད་ངས་ཡང་ཅིག་དྲི་བ་ཞུ་ཡ་ཅིག་ལ། ད་སྤྱིར་བཏང་གི་ང་ཚོ་དོན་གྲུབ་རྒྱལ་གྱི་ཆི་ཟེར་དགོས་ཀྱི་རེད། ཁོ་ཞིབ་འཇུག་གི་ནུས་པ་འདྲ་བོ་དེ་ག་ཚད་ཅིག་ཡོད་རེད། ད་དེ་ལ་ང་ཚོ་གི་དོན་སྙིང་འདྲ་བོ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། ད་ལྟ་ང་ཚོ་སྤྱིར་བཏང་གི་ཨ་ནི་བོད་ཀྱི་ད་ལྟ་ཅིག་རྩོམ་རིག་གི་ཞིབ་འཇུག་དེ་ད་དུང་ཡང་མང་ཆེ་སྤྱི་བཤད་ཀྱི་རྣམ་པ་གི་ཐོག་ན་མ་གཏོགས་པའི་ཅིག་དུས་རབས་བྱེ་བྲག་པ་དང་རྩོམ་པ་པོ་བྱེ་བྲག་པ་དང་བརྩམས་ཆོས་བྱེ་བྲག་གི་སྒང་ལ་མར་བབས་ཡ་དེ་ད་རུང་སྤྱི་ཡོངས་ཀྱི་གནས་ཚུལ་དེ་འདྲ་ཅིག་རེད། ཡིན་ན་དོན་གྲུབ་རྒྱལ་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་དོན་གྲུབ་རྒྱལ་གྱི་རྩོམ་རིག་དེ་དེང་རབས་རྩོམ་རིག་གི་གླེང་སློང་ཟེར་བྱེད་དུས་སྐབས་སུ་གང་ལྟར་དོན་གྲུབ་རྒྱལ་གྱི་རྩོམ་རིག་བརྩམས་ཆོས་དེ་ཨ་ནི་གླེང་སློང་མ་བྱེད་ཐབས་མེད་ཅིག་གི་ཐོག་ནས་ཨ་ནི་དོན་གྲུབ་རྒྱལ་གྱི་ཞིབ་འཇུག་གི་གནས་བབ་དེ་ཨ་ནི་རྩོམ་རིག་གི་ཁྱབ་ཁོངས་ནས་ཞིབ་འཇུག་གི་སྣ་མང་འདྲ་བོ་ཅིག་རེད། ད་ག་ནང་བཞིན་གྱི་དོན་གྲུབ་རྒྱལ་གྱི་མི་ཚེའི་ཞིབ་འཇུག་ཟེར་ན་ཆོག་གོ། དེ་ཚོའི་སྐོར་ལ་ཡང་ཨ་ནི་སྤྱིར་བཏང་གི་སྣ་མང་འདྲ་བོ་ཅིག་ད་ལྟ་ཡང་དེ་འདྲའི་འདྲ་བོ་ཅིག་རེད། ཡིན་ན་དོན་གྲུབ་རྒྱལ་གྱི་ཞིབ་འཇུག་ཟེར་ན་ཆོག་གོ། དེའི་སྒང་ལ་དཔྱད་རྩོམ་དང་དེའི་འབྲི་མཁན་དེ་ཨ་ནི་བོད་པ་ཙམ་མ་ཡིན་པ་དང་ཨ་ནི་བོད་ཡིག་གི་ཁྱབ་ཁོངས་ཙམ་མ་ཡིན་པ་ཨ་ནི་རྒྱ་ཡིག་གི་ཁྲོད་ན་ཡོད་ཀྱི་རེད། ད་ངས་མཐོང་རྟོགས་ཆེ་དྲགས་མེད། ཡིན་ན་དབྱིན་ཇི་གི་སྐད་ཡིག་དང་དེ་ཚོའི་སྒང་ལ་ཡང་དོན་གྲུབ་རྒྱལ་གྱི་སྐོར་ལ་ཉམས་ཞིབ་སྣ་མང་དང་ཨ་ནི་ཐ་ན་ཨ་ནི་ང་ཚོ་ན་ཅིག་དེ་འདྲའི་གི་མཐོ་རིམ་གྱི་སློབ་གྲྭ་དེ་ཚོ་གི་ཨ་ནི་སློབ་མ་དེ་ཚོ་གི་ཆེད་ལས་ཀྱི་ཞིབ་འཇུག་གི་དཔྱད་རྩོམ་དེ་ཚོ་བྲིས་ནས་གི་མཉེན་ཆས་ཐོག་ཨ་ནི་དཔྱད་རྩོམ་དེ་འདྲའི་བཅུ་གྲངས་འདུག། ད་ང་ཚོ་འདི་ནས་ཨ་ནི་མི་ཁ་ཤས་ངས་ངོ་ཤེས་པ་ཅིག་གི་ཨ་ནི་དོན་གྲུབ་རྒྱལ་གྱི་བོད་ཡིག་སྒང་གི་ཨ་ནི་ཞིབ་འཇུག་པ་དེ་ཚོ་དོན་གྲུབ་རྒྱལ་གྱི་ད་དོན་གྲུབ་རྒྱལ་གྱི་བརྩམས་ཆོས་ལ་ལྟ་སྟངས་དང་ནུབ་ཕྱོགས་དང་ཨ་ནི་དབྱིན་ཇིའི་ད་སྐད་ཡིག་གི་ཁྲོད་ནས་དོན་གྲུབ་རྒྱལ་གྱི་ཨ་ནི་མི་ཚེ་དང་ལོ་རྒྱུས་དང་ཨ་ནི་བརྩམས་ཆོས་ལ་ཞིབ་འཇུག་བྱེད་སྟངས་དང་དེ་ཚོ་བར་ཞིབ་བསྡུར་གྱི་ཨ་ནི་རྩོམ་དེ་འདྲ་འབྲི་བ་ན་དེ་འདྲའི་ཅིག་རེད་ཤག། དེ་དུས་སྐབས་སུ་ཞིབ་འཇུག་སྣ་མང་ཅིག་འདུག། ཡིན་ན་ངས་དེ་འདྲ་ཟེར་ཏེ་དོན་གྲུབ་རྒྱལ་དུ་ཨ་ནི་དམིགས་བསལ་ཅིག་རེད། ལྷག་པར་གྱི་དོན་གྲུབ་རྒྱལ་གྱི་ཞིབ་འཇུག་དེ་ལ་གལ་གནད་ཆེན་པོ་ཅིག་རེད། ལྷག་ཏུ་ང་ཚོ་སྟོང་ཆ་ངས་དེ་ནས་སྟོང་ཆ་འདྲ་བོ་ཅིག་བཤད་པ་ཡིན་པ་ན་དཔེར་བརྗོད་ན་དོན་གྲུབ་རྒྱལ་དེ་རྩོམ་རིག་དང་ལོ་རྒྱུས་ཀྱི་ཐོག་གི་མཁས་ཅན་ཙམ་མ་ཡིན་པར་ང་ཚོའི་ཨ་ནི་སྐད་བརྡ་རིག་པ་ཟེར་ན་ཆོག་གོ། སྐད་བརྡ་གི་ཐོག་གི་ཧ་ཅང་གི་དམིགས་བསལ་གྱི་མཁས་པ་ཅིག་རེད། ད་རྩོམ་རིག་གི་རྒྱུ་ཆ་མ་རྩ་གཙོ་བོ་ཅིག་སྐད་བརྡ་རེད་བ། གང་ཡིན་ཟེར་ན་དོན་གྲུབ་རྒྱལ་གྱི་ཨ་ནི་ང་ཚོའི་ཡིག་རྙིང་བསྐྱར་འགྲེལ་བྱས་ནོ་ད་ཨ་ནི་སྔོན་མ་གི་བཙན་པོ་དེ་ཚོ་མགུར་དེ་ཚོ་འགྲེལ་བཤད་རྒྱབ་ངེས་ད་དེ་བྱེད་དུས་སྐབས་སུ་དེ་ཚོ་མགུར་རྒྱབ་ངེས་འགྲེལ་བཤད་རྒྱབ་ངེས་ད་དེ་ཚོ་ཨ་ནི་དུས་ཕྱིས་ང་ཚོ་མགུར་གླུ་ད་དེ་ཚོ་སྐོར་ལ་ཞིབ་འཇུག་བྱེད་མཁན་མང་ཆེ་བ་ཅིག་གི་དེ་བསྐྱར་ཟློས་བྱས་ནས་ཡོང་འདུག། བྱེད་དུས་སྐབས་སུ་ཨ་ནི་དོན་གྲུབ་རྒྱལ་གྱི་ང་ཚོ་ན་བརྡ་རྙིང་དང་སྐད་བརྡ་རྙིང་མའི་ཤེས་ཚད་དེ་ཧ་ཅང་མཐོ་བོ་ཅིག་རེད། ད་ག་ནང་བཞིན་གྱི་དོན་གྲུབ་རྒྱལ་གྱི་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་སྙན་ངག་དང་ལྷག་པར་དུ་ཚིག་རྒྱན་དང་མངོན་བརྗོད་ཀྱི་ཚབས་ཆེས་མཐོ་ནས་གི་ཨ་ནི་སྙན་ངག་ཨ་ནི་རྒྱལ་དབང་ལྔ་པ་གི་ཨ་ནི་སྙན་ངག་ལྟ་བུ་ལ་ཨ་ནི་ཁར་དུ་འགྲེལ་བརྗོད་བྱེད་མཁན་དང་ཞང་ཞུང་བ་ཆོས་དབང་གྲགས་པའི་སྙན་ངག་ལ་འགྲེལ་བརྗོད་བྱེད་མཁན་དེ་ཚོ་གི་ཚད་གཞི་གི་ཐོག་ནས་བཤད་པ་ཡིན་ན་དོན་གྲུབ་རྒྱལ་ཚིག་རྒྱན་དང་མངོན་བརྗོད་རིག་པའི་ཨ་ནི་གང་ལྟར་ཀྱང་སྐད་བརྡ་ཟེར་ན་འདྲ་གྲོགས་པོའི་ཚིག་འབྲུ་དེའི་སྒང་གི་ཧ་ཅང་བྱང་ཆ་ཅན་ཟིག་རེད། ད་ག་ནང་བཞིན་གྱི་དོན་གྲུབ་རྒྱལ་གྱི་ཨ་ནི་ང་ཚོ་ན་སྤྱིར་བཏང་གི་རྩོམ་དང་ལྷག་པར་གྱི་དོན་གྲུབ་རྒྱལ་གྱི་བརྩམས་སྒྲུང་གི་ངོས་ཐད་ནས་བལྟས་སོང་ནས་དེ་སྐབས་སུ་ད་ཨ་ནི་དོན་གྲུབ་རྒྱལ་གྱི་ང་ཚོ་ན་དང་དུ་ང་ཚོ་ན་སྐད་བརྡ་གསར་མ་གི་ཨ་ནི་ཚིག་འབྲུ་དང་ཨ་ནི་དེ་གི་ང་ཚོའི་ཕ་སྐད་དང་ཡུལ་སྐད་དང་ཡིག་སྐད་ཀྱི་བར་གྱི་ཅིག་སྙོམས་སྒྲིག་བྱས་ནོ་གི་ཨ་ནི་ག་རེ་ཟེར་ན་སྐད་བརྡ་གསར་མའི་སྤྱི་འགྲོས་ཀྱི་ཨ་ནི་ཅིག་ངོས་འཛིན་དང་ཤེས་ཚད་དེ་ཡང་ཧ་ཅང་མཐོ་བོ་ཅིག་བྱེད་དུས་སྐབས་སུ་དོན་གྲུབ་རྒྱལ་དུ་དེ་ལྟ་བུའི་ཅིག་སྐད་བརྡ་གི་ཨ་ནི་ང་ཚོ་ན་ད་རྩོམ་རིག་དང་དེ་དང་འབྲེལ་བའི་གནས་ཚུལ་གྱི་སྒང་ལ་ཡང་ཧ་ཅང་མཁས་པ་ཅིག་ཡིན་ན་འདི་ཚོའི་སྐོར་ལ་ད་ལྟ་བར་དུ་ཅིག་ཉམས་ཞིབ་བྱས་ཡོད་ད་དེ་འདྲའི་འདྲ་བོ་ཅིག་མཐོང་མ་སོང་། བྱེད་དུས་སྐབས་སུ་ང་ཚོས་དོན་གྲུབ་རྒྱལ་གྱི་དུས་ཡུན་ཐུང་ཐུང་ནང་གི་བྱས་རྗེས་དང་ལས་དོན་དང་ཨ་ནི་ཁོང་གི་འཚར་ལོངས་དང་ཁོང་གི་ཤུགས་རྐྱེན་དང་འདི་ཚོ་ཨ་ནི་ཉམས་ཞིབ་བྱས་དེ་ལ་ཨ་ནི་ཕྱོགས་གཅིག་ནས་བཤད་ན་ང་ཚོས་དོན་གྲུབ་རྒྱལ་སྐུ་འཚོ་བཞུགས་ཀྱི་དུས་ཚོད་ཐུང་ཐུང་དེ་ལས་བརྒལ་བ་ཙམ་མ་ཟད། ངས་བྱས་པ་ཡིན་པ་ན་ནི་ག་རེ་ཟེར་སྐབས་སུ་ང་ཚོས་དེ་རིང་ཁ་སང་གི་རྩོམ་རིག་གསར་བ་དེ་གི་ཁྱབ་ཁོངས་ཙམ་མ་ཡིན་པར་བོད་ཀྱི་ཨ་ནི་སྤྱིར་བཏང་གི་ཤེས་རིག་དང་ཨ་ནི་དེ་ཚོ་ཨ་ནི་མི་རབས་གསར་བའི་ནང་མཚམས་སྦྱོར་བྱེད་སྟངས་དང་རྒྱུན་འཛིན་བྱེད་སྟངས་ཀྱི་ཨ་ནི་རྣམ་གཞག་དང་གནད་འགག་ཆེ་ས་ཅིག་དང་ཨ་ནི་འབྲེལ་བ་ཡོད་པའི་ཨ་ནི་གནད་དོན་གལ་ཆེན་པོ་ཅིག་རེད་བསམ་གི་ཡོད། ལགས་སོ་ལགས་སོ། ད་ངས་ཡང་ཅིག་ཞུ་ཡ་ཅིག་ལ་ད་རྒན་ལགས་རང་གི་དགོངས་ཚུལ་ལྟར་ན་ཟེར་དགོས་ཀྱི་རེད། ད་དོན་གྲུབ་རྒྱལ་དེ་ད་ཁོང་རང་སྐུ་འཚོ་བཞུགས་ཀྱི་སྐབས་སུ་ད་ཅིག་དུས་རབས་ཀྱི་དཀྱོགས་མཚམས་ཟེར་ན་མི་འདུག་རིག་གཞུང་གི་གདོང་ཐུག་དེ་འདྲ་ཁྲོད་ནས་ད་ཡང་དོན་གྲུབ་རྒྱལ་དེ་ངོས་འཛིན་ག་འདྲ་ཟིག་གནང་གི་ཡོད་ན། རེད། ད་ལྟ་སྒང་ནས་ངས་སྐད་ཆ་བཤད་སྟངས་འདྲ་བོ་ཅིག་རེད། སྤྱིར་བཏང་གི་དོན་གྲུབ་རྒྱལ་ཁོ་འཚོ་བཞུགས་ཡིན་ན་ཆོག་གོ། ཡང་ན་འདིའི་འཚར་ལོངས་ཀྱི་བརྒྱུད་རིམ་དང་འདི་ཚོ་སྐབས་ལ་ཨ་ནི་ཅིག་དམིགས་བསལ་བ་ཅིག་རེད། ཅི་ཏུ་སྐབས་སུ་ཨ་ནི་ལྷག་པར་གྱི་ང་ཚོའི་རྒྱ་ནག་གི་དབང་སྒྱུར་འོག་གི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་འདི་འདྲའི་ཅིག་གི་འོག་ལ་ཡིན་པ་ཡིན་ན། ཨ་ནི་དོན་གྲུབ་རྒྱལ་དེ་ག་རེ་རེད་ཟེར་སྐབས་སུ་ང་ཚོས་ན་ཅིག་དེའི་གི་སློབ་གསོ་གི་རྒྱབ་རྟེན་གྱི་ལྟ་བ་དེ་མར་ལེ་རིང་ལུགས་དང་དམར་ཤོག་གི་ཨ་ནི་སློབ་གསོ་གི་ཁྱབ་ཁོངས་དང་འདི་འདྲའི་གི་ཁྲོད་ནས་ཨ་ནི་ག་རེ་རེད་ཟེར་སྐབས་སུ་ཨ་ནི་འཚར་ལོངས་བྱུང་རྒྱུ་དེ་འདྲའི་ཅིག་རེད། ཡིན་ན་ཕྱོགས་གཞན་པ་ཅིག་ནས་ག་རེ་རེད་ཟེར་སྐབས་སུ་ཨ་ནི་རྒྱ་རྒྱལ་ཕྲན་གྱི་རྗེས་ནས་ཨ་ནི་ཅིག་སྲིད་ཇུས་དེ་ཟིག་གུ་ཡངས་བྱུང་བའི་རྗེས་ཀྱི་བོད་ཀྱི་ཤེས་རིག་དང་སྲོལ་རྒྱུན་དང་སྐད་ཡིག་དང་རྩོམ་རིག་དང་དེ་འདྲའི་གི་སློབ་གསོ་གི་རྣམ་པ་ཨ་ནི་བསྐྱར་དར་ཡོང་རྒྱུ་དང་བོད་ཀྱི་སྤྱི་ཚོགས་དེ་སླར་ཡང་ཅིག་བསྐྱར་དར་དེ་ཟིག་ཡོང་རྒྱུ་གི་དེ་འདྲའི་གི་གདོང་ཐུག་ཟེར་ན་ཆོག་གོ། བོད་ཀྱི་སྤྱི་ཚོགས་ཀྱི་གནས་ཚུལ་འདི་འདྲའི་ཅིག་གི་ཐོག་ནས་རེད། ཆེད་དུ་སྐབས་སུ་སྐབས་ཐོག་དེ་ལ་ཨ་ནི་བོད་ལ་ཅིག་བཙོན་གྱི་ལམ་ཁ་འདྲ་བོ་སྤྱིར་བཏང་གི་ཧིན་ན་གཉིས་འདྲ་བོ་ཅིག་ད་ཁོ་ན་ང་ཚོ་དམར་ཤོག་དང་ལྟ་གྲུབ་དང་འདི་འདྲའི་གི་རྒྱབ་ལྗོངས་ལ་འགྲོ་ནས་ཨ་ནི་དེའི་རྒྱབ་རྟེན་གྱི་ཐོག་ནས་ཨ་ནི་རྩོམ་ཡིག་འབྲི་མཁན་དང་ཨ་ནི་སོ་སོ་གི་ལྟ་ཚུལ་མངོན་མཁན་གྱི་རིགས་གཅིག་བྱུང་བ་རེད། ཁོ་རང་མི་ཚེ་ཁོ་རང་ལ་དེ་དུས་ནས་དམར་ཤོག་གི་མགྲིན་ཚབ་པ་གི་རྩོམ་པ་པོ་ཟིག་ཡང་སྐོར་ཟིག་བྱུང་བ་རེད། བོད་པ་རང་གི་ནང་ནས་ར་བྱུང་བ་རེད། བོད་ཡིག་དང་རྒྱ་ཡིག་གཉིས་ཀྱི་ཁྱབ་ཁོངས་ཀྱི་ཁྲོད་དུ་བྱུང་བ་རེད། ད་ག་ནང་བཞིན་གྱི་བོད་ཀྱི་སྲོལ་རྒྱུན་གྱི་ལྟ་བ་དང་ཨ་ནི་ཅིག་བསམ་བློ་དང་དེ་འདྲའི་གི་རྙིང་པ་དེ་ལ་ཨ་ནི་རྒྱབ་འགྲོ་བ་ཤུགས་ཆེན་པོ་ཟིག་བརྟེན་ནས་ཨ་ནི་དེ་གའི་ཐད་ཅིག་སྔོག་འདོན་དང་དེའི་རིན་ཐང་དེ་དང་དེ་ཨ་ནི་དེའི་རང་ལུགས་འདྲ་བོ་དང་རྒྱུ་མཚན་འདྲ་བོ་བྱས་ནས་སྤྱི་ཚོགས་ནང་ལ་ནི་འདིའི་གི་ཁ་ཕྱོགས་ཅིག་ངས་འདི་འདྲ་ཅིག་ཡོང་རེད། ཡིན་ན་དོན་གྲུབ་རྒྱལ་ཐོག་མ་ཉིད་ནས་ཕལ་ཆེར་ཁོང་གི་བརྩམས་ཆོས་གི་ཁྲོད་དང་གནས་ཚུལ་མང་པོ་ཅིག་བྱས་ན་ལམ་ཁ་གསུམ་པ་ཅིག་ལ་ངས་གཞིགས་ཐུབ་འདུག་བསམ་གི་འདུག་གང་ཟེར་ན་དོན་གྲུབ་རྒྱལ་གི་ཞིབ་འཇུག་གི་ལས་དོན་ཡིན་ན་ཆོག་གོ། དོན་གྲུབ་རྒྱལ་གི་སློབ་ཁྲིད་ཀྱི་ལས་དོན་ཡིན་ན་ཆོག་གོ། དོན་གྲུབ་རྒྱལ་གི་གསར་རྩོམ་གྱི་ལས་དོན་ཡིན་ན་ཆོག་གོ། འདི་ཚང་མའི་ནང་ལོགས་ལ་ཤུགས་ཆེ་ཡ་ཅིག་ག་རེ་རེད་ཟེར་སྐབས་སུ། ཅིག་དམར་ཤོག་དང་དེ་འདྲའི་གི་ལྟ་བ་གི་ཁྲོད་ནས་ཨ་ནི་ཡོད་ཚད་ཅིག་རྙིང་བ་ཡིན་པ་དང་འདི་མཚམས་ཆད་པོ་དཔེ་དེ་ཕར་རྩ་གཏོར་གཏོང་དགོས་རྒྱུ་འདི་འདྲའི་གི་བསམ་བློ་ཡང་མེད་པ་ཅིག་ཡིན་ན་ཡང་སྔོན་མ་གི་ནང་བཞིན་གི་ང་ཚོ་ཡོད་ཚད་ཅིག་རིན་ཐང་ཅན་ཡིན་པ་དང་ཨ་ནི་དེ་ལྟ་བུའི་ཅིག་ལྟ་བ་རྙིང་མ་གི་ཅིག་ལམ་ལུགས་ལ་ཅིག་ཁ་འགྲོ་མི་ཕྱོགས་མཁན་གི་འདི་གི་ཨ་ནི་ག་རེ་ཟེར་ན་ཁོ་རང་གི་ཅིག་ལམ་གསུམ་པ་འདྲ་བོ་ཅིག་དང་ཨ་ནི་ཁ་ཕྱོགས་འདྲ་བོ་གསུམ་པ་ཅིག་གསུམ་ནས་ད་ཨ་ནི་ག་རེ་ཟེར་ན་ང་ཚོ་ན་ཅིག་གསར་རྩོམ་དང་ཨ་ནི་སློབ་ཁྲིད་དང་ཨ་ནི་ཞིབ་འཇུག་དང་ཚང་མ་ཁ་ཕྱོགས་འདྲ་བོ་ཅིག་ལམ་གསུམ་པ་ཅིག་ལ་ཕར་ཁྲིད་ཡས་གི་ཅིག་སྐྱ་ཐིག་འདྲ་བོ་མ་སོང་ན་ཡང་ན་གོམ་པ་འདྲ་བོ་མ་སོང་ན་དེ་བརྒྱབ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། འདི་འདྲའི་གི་གནས་སྟངས་ཟིག་གི་ཐོག་ནས་ཨ་ནི་ག་རེ་རེད་ཟེར་སྐབས་སུ་མི་མང་ང་ཅིག་གི་དོན་གྲུབ་རྒྱལ་ཟེར་ཡ་ཅིག་གི་སྐབས་སུ་ང་ཚོ་ཡང་ག་རེ་ཟེར་ན་གསར་གཏོད་པ་དང་ཅིག་མཐའ་གཅིག་ཏུ་གསར་བ་ལ་དང་ཞེན་བྱེད་མཁན་ཅིག་དང་རྙིང་བ་དང་ཨ་ནི་ལམ་ལུགས་ལ་དགག་རྒྱག་བྱེད་མཁན་ཁོ་ན་ཅིག་ལ་ཟེར་དགོས་ཡིན་ན་དོན་གྲུབ་རྒྱལ་རྙིང་བ་ཡོད་ཚད་ལ་དགག་རྒྱག་བྱེད་མཁན་ཅིག་ཡང་ཕལ་ཆེར་མ་རེད། ཅི་ཏུ་སྐབས་སུ་ད་འདི་འདྲའི་གི་ཐོག་ནས་ཨ་ནི་དོན་གྲུབ་རྒྱལ་དེ་དེ་ལྟ་བུའི་ཨ་ནི་ག་རེ་ཟེར་ན་དུས་རབས་ཀྱི་གོད་ཆག་ཆེན་པོ་ཟིག་གི་བར་ནས་ཨ་ནི་ཁོ་གི་ཨ་ནི་ལམ་ཁ་གསུམ་པ་འདྲ་བོ་ཅིག་གི་ཐོག་ནས་དེ་སུ་ཅིག་མཚམས་སྦྱོར་གི་ཨ་ནི་དཀྱུས་མ་གི་ལམ་ཁ་ཅིག་ལ་ཕལ་ཆེར་འགྲོ་ངེས་གི་དེ་འདྲའི་གི་མི་སྣ་ཅིག་རེད་བསམ་བསམ་འདྲ་བོ་དེ་འདྲའི་གི་སྣང་ཚུལ་དེ་ཡོད་ང་ལ། ལགས་སོ། རྒན་ལགས་ཀྱིས་ད་ལྟ་འགྲེལ་བརྗོད་གནང་སྟངས་ལྟ་བ་ཡིན་ན་ད་ཆི་ཟེར་དགོས་ཀྱི་རེད། ཁོ་ད་ལམ་ལུགས་གཉིས་ཀྱི་ནང་ནས་ཟེར་དགོས་ཀྱི་རེད། དེ་གཉིས་ཀྱི་ཕྱོགས་གཏོགས་འདྲ་བོ་མ་ཡིན་པ་ཅིག་ད་ལམ་ཁ་གསུམ་པ་ཅིག་བདམས་མཁན་གྱི་མི་ཟེར་བཞིན་ནས་ངོ་སྤྲོད་བྱས་སོང་། དེ་ཅི་སྟེ་དོན་གྲུབ་རྒྱལ་ཁོ་རང་ཨ་ཅིག་ཁོ་རང་གི་སྐྱེས་སྟོབས་ཀྱི་རིག་པ་གི་སྒང་ནས་ཅིག་དེ་འདྲའི་ཟིག་ལམ་ཁ་རྩོད་སྒྲུབ་བྱེད་མཁན་ཟིག་རེད་པས། ཡང་ཅིག་ཕྱི་ལོགས་ཀྱི་ཁོར་ཡུག་དེ་འདྲ་ལ་ཁོ་ལ་ཤུགས་རྐྱེན་སྤྲད་མཁན་དེ་འདྲ་ལ་ངོས་འཛིན་བྱེད་ཀྱི་ཡོད་ན། དོན་གྲུབ་རྒྱལ་ད་ལྟ་དེ་འདྲའི་གི་ཅིག་ཁོ་གི་ཅིག་ཕྱི་ལོགས་ཀྱི་ཤུགས་རྐྱེན་ཟེར་དེ་དོན་གྲུབ་རྒྱལ་གྱི་ཐོག་ལ་ག་འདྲ་ཡོད་མེད་ཟེར་དེ་ད་ང་ཚོ་དེ་ཟིག་ལྐོག་གྱུར་འདྲ་ཅིག་རེད་ཤག་ཡིན་པ་ན་དཔེར་ཟིག་བཞག་ན་ཡང་ད་ལྟ་འདི་ངོ་མ་ད་ངས་འདི་ད་ལྟ་དེབ་དེའི་མིང་དེ་དྲན་གི་མི་འདུག་ཡིན་ན་ད་རྩོམ་དེ་ཚེ་རིང་ཤཱཀྱ་གི་རྩོམ་བྲིས་རྒྱུ་དོན་གྲུབ་རྒྱལ་གྱི་སྐོར་ཅིག་ཡོད་རེད། དགུ་རོང་ཕུན་གྲུབ་ཀྱི་དེ་རྗེས་ནས་དབྱིན་ཇི་ནས་བོད་ཡིག་ནང་ཚུར་བསྒྱུར་ཡོད་རེད། ད་དེ་དེ་དུས་སུ་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་ཨ་ནི་སྤྱིར་བཏང་གི་ང་ཚོའི་དོན་གྲུབ་རྒྱལ་བོད་ནང་དེའི་སྐབས་སུ་ང་ཚོའི་ཕྱི་ལོགས་ནས་ང་ཚོ་བོད་པ་གི་ཅིག་སྐུ་ཚབ་ཚོགས་པ་དང་དེ་ཚོ་མར་འགྲོ་གི་སྐབས་སུ་གི་དེ་ཚོ་གི་གནས་ཚུལ་འགྲོ་བ་དང་དེ་ཚོ་ཐུགས་དོགས་བྱུང་བ་དང་དེ་ལ་བརྟེན་ནས་ཅིག་གནས་ཀྱི་བ་དང་དོན་གྲུབ་རྒྱལ་གི་ཨ་ནི་ཆ་ནས་དབྱིན་ཇིའི་སྐད་ཡིག་ལ་སོགས་པ་དེ་འདྲའི་གི་སྦྱང་འདོད་ཀྱི་བ་དང་སྤྱིར་བཏང་ནུབ་ཕྱོགས་དང་ཅིག་སྤྱིར་བཏང་གི་འཛམ་གླིང་གི་ཤེས་རིག་དང་འདི་ཚོའི་སྒང་ལ་ཅིག་དོ་དབྱིངས་ཡོད་ངེས་གི་འདི་འདྲའི་གི་ཨ་ནི་སྤྱིར་བཏང་གི་གནས་ཚུལ་ཅིག་མཐོང་ཡ་འདུག་ཡིན་པ་ན་ཁོ་རང་གི་དེའི་སྒང་ལ་ཅིག་སློབ་སྦྱོང་དང་ཨ་ནི་ཅིག་ཞུ་བོ་ཐད་ཀར་གི་ཤུགས་རྐྱེན་ནས་འགྲོ་དེ་འདྲའི་འདྲ་བོ་ཅིག་གི་རྣམ་པ་དེ་གསལ་བོ་འདྲ་བོ་ཟིག་མཐོང་ཐུབ་མ་བྱུང་། ཡིན་པ་ན་ངས་ད་ཟེར་ཏེ་ཁོ་རང་གི་ཨ་ནི་སྙན་ངག་གི་ཁྲོད་དུ་ཡང་དེ་འདྲ་གསར་རྙིང་གཉིས་ཀ་བྲིས་ཡོད་པ་དང་། ཨ་ནི་ག་རེ་རེད་ཟེར་སྐབས་སུ་ཁོས་ཕ་ཡུལ་ང་ཚོའི་ལོ་རྒྱུས་དང་སྤྱི་ཚོགས་ཀྱི་ལམ་ལུགས་ཁ་ཤས་ཅིག་ལ་དགག་རྒྱག་ཤུགས་ཆེན་པོ་བྱས་ཡོད་པ་ཡིན་ན་ཡང་རང་གི་མི་རིགས་དང་ཕ་ཡུལ་ལ་དགའ་ཞེན་ཡང་ཧ་ཅང་ཤུགས་ཆེན་པོ་ཅིག་ཡོད་རེད། དེ་དུས་སྐབས་སུ་ད་འདི་གཉིས་ཀ་ག་རེ་རེད་ཟེར་སྐབས་སུ་ཁོ་རང་སྟེང་གི་ཐོག་ནས་བཤད་ན་འགལ་ཟླ་མེད་པ་ཅིག་ཡོད། དེ་ཚོ་སྐབས་སུ་ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ཨ་ནི་རྩོམ་སྟངས་དང་ཨ་ནི་གསར་རྩོམ་དང་རྩོམ་ཡིག་དང་དེ་ཚོ་ལམ་ཁ་ཨ་ནི་གསར་བ་ཅིག་གི་ནང་ལ་ཁྲིད་ཡ་གི་ཨ་ནི་རྩོམ་ལུས་དང་རྩོམ་སྟངས་གསར་བ་ཅིག་གི་ནང་ལ་ཕར་ཁྲིད་ཡ་གི་ཁོ་རང་གི་ལག་ལེན་གྱི་སྒང་ནས་ཨ་ནི་འབད་བརྩོན་མང་པོ་ཅིག་བྱས་ཤོག་ད་ཡང་ཕྱོགས་གཞན་པ་ཅིག་ནས་ཨ་ནི་ཁོ་རང་གི་བོད་ཀྱི་སྲོལ་རྒྱུན་དང་དེ་འདྲའི་གི་རྣམ་གཞག་རྙིང་པ་ལ་སློབ་སྦྱོང་བྱེད་ཡ་དེ་ཚོ་བོད་ཀྱི་ད་ང་ཚོ་ནས་རྩོམ་གྱི་རྙིང་པ་གི་ཚབ་མཚོན་ཅིག་ད་ཨ་ནི་བོད་ཀྱི་མགུར་རྩོམ་ཟེར་བ་ཅིག་ད་སྐབས་སུ་བོད་ཀྱི་མགུར་རྩོམ་ལྟ་བུ་ཡིན་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ག་རེ་རེད་ཟེར་སྐབས་སུ་དེ་གི་བྱུང་རབས་དང་འཕེལ་རིམ་ལ་བསྐྱར་ཞིབ་ཐོག་མ་གནང་མཁན་དེ་ཨ་ནི་དོན་གྲུབ་རྒྱལ་ཆགས་འགྲོ་གི་རེད། ཅིག་ད་སྐབས་སུ་ཨ་ནི་ཁོང་གི་དེ་གི་སློབ་སྦྱོང་གི་ད་དེ་འདྲའི་གི་དེའི་སྒང་ལེགས་ཆ་ལེན་ཡ་དེ་ཚོ་ལ་ཨ་ནི་གང་ཟེར་ན་ཁོ་རང་ཅིག་སྒོ་འགྲོ་བཤད་ཐུབ་ངེས་གི་དེ་འདྲའི་འགྲོ་བ་ཅིག་རེད་ཤག་ཅིག་ད་སྐབས་སུ་དེ་ཕྱོགས་གཅིག་ནས་བྱས་པ་ཡིན་ན་ཁོ་རང་ཉིད་ཀྱི་ཅིག་ཕྱོགས་ཐམས་ཅད་པོ་ཅིག་ཤེས་རྟོགས་བྱེད་ཡ་གི་མངོན་འདོད་ཅིག་དང་ཡང་ན་ཅིག་ལྷན་སྐྱེས་ཀྱི་གཤིས་ཀ་ཅིག་དང་འབྲེལ་བ་མེད་འགྲོ་བསམ་བསམ་དང་ཅིག་རེད་མ་གཏོགས་པའི་ཕྱི་ལོགས་ཀྱི་ཤུགས་རྐྱེན་འདི་ཟེར་ནས་ནི་ད་ངས་གསལ་བོ་ཤེས་རྟོགས་མ་བྱུང་། ལགས་སོ་ལགས་སོ། ད་གན་ལ་དཔལ་དོན་གྲུབ་རྒྱལ་འདྲ་བོ་མཚོན་པ་ཡིན་ན་ད་ལོ་32པ་33ཕལ་ཆེར་དེ་འདྲ་ཟིག་གི་ལ་ཀ་ནས་ནི་ཁོ་རང་དགོངས་པ་རྫོགས་བྱས་དེ་ཅི་དེ་ད་རྒན་ལགས་ཀྱི་ད་ལྟ་ཕྱིར་མིག་ཅིག་བལྟས་པ་ཡིན་ན་ཟེར་གོ་རྒྱུ་ར། དཔལ་དོན་གྲུབ་རྒྱལ་ནི་མི་ཚེ་ཐུང་ཐུང་ཟིག་གི་ནང་ལ་མ་གཏོགས་མ་བཞུགས་ཀྱི་ད་འདོད་སྲིད་དགོངས་པ་རྫོགས་ཡ་དེས་ང་ཚོ་རིག་གནས་གསར་དར་དང་ད་ཅིག་རྩོམ་རིག་གསར་དར་དེ་འདྲའི་གི་སྒང་ལ་ཡང་ཅིག་གྱོང་གུད་ཆེན་པོ་འདྲ་བོ་ཅིག་ཐེབས་པ་ལ་ངོས་འཛིན་བྱེད་ཀྱི་ཡོད་ན་རྒན་ལགས་དེ་དགོངས་ཚུལ་ག་རེ་ཞུ་ཡ་ན། ལགས་རེད། ད་དེ་ནི་ད་ཅིག་ངོ་མ་ཡིན་ན་ངས་ཅིག་ད་ང་རང་གི་ཅིག་སློབ་ཁྲིད་འདྲ་བོ་དེ་ནི་ག་རེ་རེད་ཟེར་སྐབས་སུ་ད་ཉེ་བའི་གཙུག་ལག་རབ་འབྱམས་པ་ཡིན་དུས་སྐབས་སུ་ངས་བརྩམས་ཆོས་སློབ་ཁྲིད་འདྲ་བོ་དང་དེ་ནས་དམིགས་བསལ་གྱི་ཅིག་རྩོམ་འབྲི་ལ་དེ་ག་ཞིག་རྒྱག་རེད། ཡིན་ན་དེ་དེ་རིང་སང་ང་ཚོ་ཡང་ཅིག་ཉེ་བའི་གཙུག་ལག་རབ་འབྱམས་པ་འདྲ་བོ་ཡིན་དུས་སྐབས་སུ་ཡང་ཅིག་སྲོལ་རྒྱུན་དང་ཅིག་འདི་འདྲའི་གི་ཅིག་ཉམས་ཞིབ་དང་འདི་འདྲའི་གི་སྒང་ལ་ཅིག་འགྲོ་དུས་སྐབས་སུ་ཡང་དེའི་བར་ནས་ངས་བོད་ནང་གི་ནི་རྩོམ་ཆོས་དང་ནི་དེ་གི་དེ་ག་ལ་ཅིག་ལྟ་ཀློག་བྱས་ཏེ་དེ་ཚོ་སྒང་ལ་ཡང་དུས་ཚོད་འདི་ནས་ལྷག་མི་གང་ནས་ཞིབ་ཕྲ་འདྲ་བོ་ཅིག་ར་གནང་མ་སོང་། ཡིན་ན་ཡང་ནི་ང་རང་གི་སྤྱིར་བཏང་གི་གཞི་རྩའི་ངོས་འཛིན་དུ་ག་རེ་ཡོད་ཟེར་དུས་སྐབས་སུ། དོན་གྲུབ་རྒྱལ་གྱི་ནི་གསར་རྩོམ་གྱི་རྣམ་པ་གི་སྒང་ལ་ནི་འདི་གནས་ཚུལ་མང་པོ་ཅིག་གི་ནང་ལ་ནི་ཚོད་ལྟ་བྱས་ཡོད་རེད། ཁ་གསབ་བྱས་ཡོད་རེད། གནས་ཚུལ་མང་པོ་ཅིག་བྱས་ཡོད་རེད། ཡིན་ན་ལྷག་པར་དུ་འདི་ནི་ངས་དཔེ་མཚོན་བྱེ་བྲག་པ་ཅིག་ལ་བབས་ནས་བྱས་པ་ཡིན་ན་ནི་དོན་གྲུབ་རྒྱལ་དུས་ཡུན་ཐུང་ཐུང་ཅིག་ལ་མ་བཞུགས་པ་དེ་ང་ཚོ་ལས་རིགས་གཞན་པ་མང་པོ་ཅིག་འབྲེལ་བ་ཡོད། འདི་གྱོང་གུད་འབྲེལ་བ་ཡོད་རྒྱུ་རེད་བསམ་གི། ཡིན་ན་ཡང་དམིགས་བསལ་གྱི་རྩོམ་རིག་གི་སྒང་ལ་ནི་དེ་ན་ཧ་ཅང་གྱོང་གུད་ཆེན་པོ་ཅིག་ལ་མཐོང་གི་ཡོད། ད་དེ་གཞན་འགྲོ་ངས་འཇོག་ས་གཅིག་ག་རེ་ཟེར་ན་དོན་གྲུབ་རྒྱལ་གྱི་དཔེ་བཟོ་བྱས་ན་བརྩམས་སྒྲུང་འདྲ་བོ་ཟིག་ལ་ཆ་མཚོན་པ་ཡིན་ན། དོན་གྲུབ་རྒྱལ་གྱི་ཐོག་མ་ཉིད་ནས་ནི་བོད་ཀྱི་བརྩམས་སྒྲུང་གི་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་བརྗོད་དོན་ཆེན་པོ་དེ་ལོ་རྒྱུས་དེ་ནི་ད་ང་ཚོ་ནས་ཅིག་བརྩམས་སྒྲུང་གི་ནང་ཚུར་སླེབས་ཡ་ཅིག་དང་། ཨ་ནི་ག་རེ་རེད་ཟེར་སྐབས་སུ་བོད་ཀྱི་སྤྱི་ཚོགས་ཀྱི་རྣམ་པ་གི་ཟུར་ངོས་སྣ་ཚོགས་དེ་ཨ་ནི་བརྩམས་སྒྲུང་གི་ནང་ཚུར་སླེབས་ཡ་གི་ཅིག་ནི་ཨ་ནི་སྤྱིར་བཏང་གི་རྩོམ་རིག་དང་ལྷག་པར་གྱི་བརྩམས་སྒྲུང་གི་ཁྱབ་ཁོངས་ནས་ཨ་ནི་བོད་ཀྱི་ལོ་རྒྱུས་དང་ཨ་ནི་སྤྱི་ཚོགས་ཡོངས་རྫོགས་དེ་ཨ་ནི་དེའི་རྣམ་པ་གི་ཐོག་ནས་ཅིག་ཕྱིར་སྣང་མངོན་བྱེད་ཡ་གི་ཨ་ནི་འབད་བརྩོན་དུ་བྱས་པ་དེ་དངོས་ཡོད་གནས་ཚུལ་རེད། དཔེར་དུ་བཞག་པ་ཡིན་ན་དོན་གྲུབ་རྒྱལ་གྱི་ད་ང་ཚོ་ས་སྐྱའི་ལྕང་མའི་མེ་ཏོག་དང་སྤྲུལ་སྐུ་དང་དེ་གི་དེ་ཚང་མས་ཤེས་གི་རེད། ད་ག་ནང་བཞིན་གྱི་དོན་གྲུབ་རྒྱལ་གྱི་སྒྲུང་རིང་གི་སྒང་ལ་བློས་བསླངས་བྱས་ཆོག་རྒྱུ་བརྩམས་ཆོས་ཨ་ནི་བཙན་པོའི་བང་སོ་ཉུལ་བའི་གཏམ་རྒྱུད་ཟེར་དེ་ཨ་ནི་མཇུག་འཁྱོངས་ཐུབ་ཡོད་མ་རེད། ཡིན་པ་ན་འདི་ཚོ་ཡིན་པ་ན་གང་ལྟར་ཨ་ནི་བོད་ཀྱི་ལོ་རྒྱུས་སྤྱི་དང་ལྷག་པར་གྱི་བཙན་པོའི་རྒྱལ་རབས་དེ་ཨ་ནི་ལོ་རྒྱུས་ཀྱི་ནང་ཚུར་མ་རེད། བརྩམས་སྒྲུང་གི་ནང་ཚུར་འདྲེན་ཡོད་དེ་དེ་འདྲའི་འགྲོ་གི་རེད། འདིའི་གནས་སྟངས་ཀྱི་ཐོག་ནས་བཤད་ན་ང་ལ། དེ་རིང་སང་ང་ཚོ་སྤྱིར་བཏང་དོན་གྲུབ་རྒྱལ་འདས་པའི་རྗེས་ལ་ཨ་ནི་བོད་ཀྱི་ཨ་ནི་དེང་རབས་རྩོམ་རིག་གི་ནང་ལོགས་ལ་ཨ་ནི་གནས་ཚུལ་སྙན་ངག་ཡིན་པ་ཡིན་ན་ཆོག་གོ། བརྩམས་སྒྲུང་ཡིན་ན་ཆོག་གོ། ཨ་ནི་ག་རེ་རེད་ཟེར་སྐབས་སུ་ད་དེ་འདྲའི་གི་ཨ་ནི་འདུ་རྩོམ་དང་ཨ་ནི་ཟློས་གར་འདི་འཁྲབ་གཞུང་ལ་སོགས་པ་གསར་རྩོམ་བྱེད་མཁན་མང་པོ་ཞིག་བྱུང་བ་རེད། ད་ཡིན་ན་དེའི་ནང་ནས་ད་ལྟ་ང་ཚོ་ལ་ཅིག་མགོ་འདྲ་བོ་མ་གང་བ་ཟིག་དང་ཡང་ན་མཁོ་མ་སོད་པ་འདྲ་བོ་ཅིག་ག་རེ་ཟེར་བའི་སྐབས་སུ་ཁོང་ཚོ་སྐོར་ཅིག་གི་ཨ་ནི་ཚོད་ལྟ་ཙམ་ཟིག་དང་ལྷག་ཏུ་ནུབ་ཕྱོགས་དང་དེ་འདྲའི་གི་ཨ་ནི་རྩོམ་སྟངས་ཀྱི་རྣམ་པ་བྱེ་བྲག་པ་ཅིག་ལ་ལབ་དུས་དང་ཚོད་ལྟ་བྱེད་འདི་འདྲའི་གི་རྣམ་པ་ཟིག་གི་ཐོག་ནས་བསྡད་པ་མ་གཏོགས་པའི་བོད་ཀྱི་ཨ་ནི་ལོ་རྒྱུས་དང་ཨ་ནི་སྤྱི་ཚོགས་ཀྱི་རྣམ་པ་དང་འདི་གའི་འདི་ཚང་མ་དེ་ག་རེ་རེད་ཟེར་སྐབས་སུ་བརྩམས་སྒྲུང་དང་སྒྱུ་རྩལ་གྱི་ལམ་ནས་ཕྱིར་མངོན་བྱེད་ཡ་ཅིག་བར་བ་དུས་རབས་འདི་གི་བོད་ཀྱི་ཚོར་བ་དང་ཨ་ནི་འཚོ་བའི་ཁྲོད་ནས་ཨ་ནི་ཅིག་རོལ་མྱོང་འདྲ་བྱེད་ཐུབ་ཡ་གི་དེ་ལྟ་བུའི་ཅིག་སྒྱུ་རྩལ་གྱི་རྩོམ་རིག་གི་ལོངས་སྤྱོད་ཅིག་ད་དུང་ཨ་ནི་བསྐྲུན་ཐུབ་མེད་པ་དེ་ཨ་ནི་བོད་ཀྱི་རྩོམ་རིག་དང་འདི་འདྲའི་གནས་ཚུལ་མང་པོ་ཅིག་ལ་ཤེས་རྟོགས་བྱེད་མཁན་གྱི་ཨ་ནི་ཉམས་ཞིབ་བྱེད་མཁན་ཐམས་ཅད་ལ་ངོས་འཛིན་དུ་ཡོད་རེད། གལ་སྲིད་དོན་གྲུབ་རྒྱལ་བཞུགས་ཡོད་པ་ཡིན་ན་ངས་བྱས་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་ཀྱང་བོད་ཀྱི་ལོ་རྒྱུས་དང་སྤྱི་ཚོགས་ཡོངས་ཀྱི་ཨ་ནི་རྣམ་པ་མང་པོ་ཅིག་ཨ་ནི་རྩོམ་རིག་དང་ལྷག་པར་གྱི་བརྩམས་སྒྲུང་གི་ཁྲོད་ནས་སྣང་རྒྱུ་ཡོད་པ་དང་དེའི་ཁྲོད་ནས་ད་ཨ་ནི་ག་རེ་ཟེར་ན་བོད་ཀྱི་རིག་གཞུང་དང་ཨ་ནི་མི་རིགས་ཀྱི་གཤིས་ཀ་ཅན་གྱི་ཨ་ནི་བོད་ཀྱི་ཨ་ནི་དེང་རབས་ཀྱི་ཨ་ནི་བརྩམས་ཆོས་དངོས་གནས་ཀྱི་ཚབ་མཚོན་ཅིག་ཐོན་ཐུབ་ཡ་གི་ཨ་ནི་རེ་བ་ཅིག་ཡོད་རེད་བསམ་གི་འདུག་ཡིན་ན་ད་ལྟ་ང་ཚོ་མི་མང་ཆེ་བ་ཅིག་ལ་ཨ་ནི་ག་རེ་རེད་ཟེར་སྐབས་སུ་བོད་ཀྱི་དེང་རབས་ཀྱི་ཅིག་ཚབ་མཚོན་གྱི་བརྩམས་ཆོས་ དེ་འདྲའི་གི་ཐོག་ནས་ཅིག་མགོ་མ་འཁོར་བ་མང་པོ་ཅིག་ཡོད་རེད། རྣམ་པ་དང་ནང་དོན་མང་པོ་གི་ཐོག་ནས་ང་ཚོ་བསྐྱར་ཟློས་བྱས་ཏེ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ལ་ལྷག་ནས་འདི་ཅིག་ཡོད་རེད། བྱེད་དུས་སྐབས་སུ་འདིའི་གི་དོན་གྲུབ་རྒྱལ་ཨ་ནི་སྐུ་འདས་སོང་མགྱོགས་པོ་དང་ཨ་ནི་ག་དུས་ཐུང་ཐུང་ཅིག་མ་བཞུགས་པ་འདི་གི་ཨ་ནི་བོད་གི་རྩོམ་རིག་གསར་བ་དང་ལྷག་པར་གྱི་བརྩམས་སྒྲུང་ལྟ་བུ་གི་ཨ་ནི་ཅིག་རྒྱ་ཁྱོན་དང་ཚགས་གཞི་དང་རྣམ་གྲངས་མང་པོ་ཅིག་གི་སྒང་ལ་ཨ་ནི་ག་རེ་རེད་ཟེར་ཏེ་གྱོང་གུན་ཆེན་པོ་ཕོག་ཡོད་དེ། ངས་ཕལ་ཆེར་ཁོ་རང་གི་སྔོན་མ་གི་དེ་གནས་ཚུལ་ལ་བལྟས་ན་ཨ་ནི་དེ་ཤེས་ཐུབ་ཀྱི་འདུག་གང་ཟེར་ན་ཁོ་ལོ་ངོ་མང་པོ་ཟིག་ལ་བརྗོད་ན་ཁོ་ཚོད་ལྟ་མང་པོ་ཟིག་གི་འགོ་བཙུགས་འདུག་བྱེད་དུས་སྐབས་སུ་དེའི་ཕྱོགས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ང་ཚོ་གྱོང་གུན་ཆེན་པོ་རེད་བསམ་གི་འདུག་ལགས་སོ་ལགས་སོ། ད་སྤྱིར་བཏང་གི་སྒང་ལ་ད་ལྟ་རྒན་ལགས་སྒང་ནས་ངོ་སྤྲོད་རོབ་ཙམ་ད་བྱས་སོང་། དོན་གྲུབ་རྒྱལ་འདྲ་བོ་མཚོན་པ་ན་ད་ཁོ་སད་ཀྱིས་གྱོན་པའི་མེ་ཏོག་རེད། སྤྲུལ་སྐུ་རེད། ད་རྐང་ལམ་ཕྲ་མོ་རེད། དེ་ཚོ་གི་བརྩམས་སྒྲུང་དེ་ཚོ་ཅིག་བྲིས་ཡོང་དུས་ཙམ་པ་ལ་ཕྱོགས་གཅིག་ནས་ཟེར་དགོས་ཀྱི་རེད། ད་ང་ཚོ་གི་ལྷ་ཆོས་རིག་གནས་ཟེར་ན་མི་འདུག་ད་ཡང་ཅིག་སྲོལ་རྒྱུན་གྱི་ལམ་ལུགས་རྙིང་པ་དེ་ཚོ་ལ་དགག་བཞག་གནང་གི་ཡོད་གི། དེ་འདྲའི་ལྟ་ཚུལ་ཅིག་ཡོང་གི་ཡོད་ས་རེད། དེ་རེད་ཅི་དེ་ཡང་སྐབས་དེ་དུས་ཡང་ཅིག་ཕྱི་ལོགས་གི་ད་བླ་མ་སྤྲུལ་སྐུ་ཟེར་ན་མི་འདུག་སྤྱི་ཡོངས་ཀྱི་ཆ་ནས་སྤྱི་ཚོགས་ཀྱི་ཡང་ཅིག་དོན་གྲུབ་རྒྱལ་ལ་གནོན་ཤུགས་སྤྲད་ཤེས་པ་དེ་འདྲའི་རྒན་ལགས་མཁྱེན་རྒྱ་ཅིག་བྱུང་ཡོད་ན། ད་དེ་ད་ལྟ་དོན་གྲུབ་རྒྱལ་ཉམས་ཞིབ་བྱེད་མཁན་ད་དེ་ཚོ་གི་ནང་ལོགས་ལ་ཨ་ནི་ཅིག་དོན་གྲུབ་རྒྱལ་གི་དེ་དགག་རྒྱག་གི་རྣམ་པ་དེ་གི་ཟེར་ན་ཆོག་གོ། ཨ་ནི་ལྷག་ཏུ་ཨ་ནི་སྤྲུལ་སྐུ་ད་དེ་ཚོ་གི་རྐྱེན་པས་ཨ་ནི་གནས་ཚུལ་རྣམ་པ་སྣ་ཚོགས་བྱུང་བ་རེད་ཟེར་མཁན། ཨ་ནི་ཁ་ཤས་ཀྱིས་ཨ་ནི་དམོད་བརྒྱབ་པ་རེད་ཟེར་མཁན། ཨ་ནི་དེ་འདྲའི་འདྲ་བྱུང་གི་འདུག་ཡང་ཁ་ཤས་ཀྱིས་དཔེར་ན་དོན་གྲུབ་རྒྱལ་གྱི་ཨ་ནི་སྤྲུལ་སྐུ་ཁོ་རང་གི་རྩོམ་དེ་ལ་ཡང་ཨ་ནི་ཐ་ན་རྩོམ་སྒྲིག་ཁང་ལ་སོགས་པ་གི་ཁོ་ལ་གནོན་ཤུགས་འདྲ་མང་པོ་སྤྲད་ནས། ཨ་ནི་བསྐྱར་བཅོས་བྱས་ནས་ཨ་ནི་སྤྲུལ་སྐུ་རྫུན་མ་ཅིག་གི་རྣམ་པ་འདྲ་བཅོས་པ་རེད་མ་གཏོགས། དོན་གྱིས་དེ་གི་ནི་ཅིག་སྤྲུལ་སྐུ་རྫུན་མ་ཅིག་གི་མ་རེད། ཨ་ནི་སྤྱིར་བཏང་གི་སྤྲུལ་སྐུ་ཡོངས་ལ་ཨ་ནི་འདི་རེད་ཟེར་འདྲ། ད་འདི་འདྲའི་གི་ཨ་ནི་རྣམ་པ་འདྲ་མང་པོ་ཡོང་གི་འདུག་ཡིན་པ་ཡིན་ན་ང་ཚོས་འདི་ཨ་ནི་ད་ལྟ་དོན་གྲུབ་རྒྱལ་གྱི་ཅིག་ཆོས་ལུགས་དང་འབྲེལ་བའི་སྣང་ཚུལ་བྱེ་བྲག་པ་ཅིག་ལ་དེ་ཟིག་དགག་རྒྱག་གི་བརྩམས་ཆོས་སྤེལ་བ་འདི་ཨ་ནི་ག་རེ་རེད་ཟེར་སྐབས་སུ། དོན་གྲུབ་རྒྱལ་སྤྱིར་བཏང་གི་ཅིག་ལྷ་ཆོས་རིག་གནས་དང་སྲོལ་རྒྱུན་དང་ཅིག་ང་ཚོ་རིག་གཞུང་ཡོངས་རྫོགས་ལ་ཁ་གཏད་བཅག་མཁན་ཅིག་འདི་འདྲའི་ཅིག་རེད་ཟེར། དེའི་རྒྱུ་མཚན་ཡང་ཕལ་ཆེར་ཏག་ཏག་ཟིན་འགྲོ་གི་མ་རེད་བསམ་གི་འདུག་ཡིན་ན་གནད་འགག་གལ་ཆེན་ཅིག་ཆི་རེད་ཟེར་ན། ངས་བྱས་ན་དོན་གྲུབ་རྒྱལ་གི་ཁོ་གི་འཚར་ལོངས་གི་བརྒྱུད་རིམ་ཐུང་ཐུང་བོའི་ནང་གི་ཁོ་གི་སློབ་སྦྱོང་དང་བློ་རྒྱ་སྐྱེད་སྟངས་དང་ཚོད་ལྟ་ཡེད་སྟངས་འདི་འདྲའི་ག་ལ་ཕར་བལྟས་སོང་ན། ཨ་ནི་དོན་གྲུབ་རྒྱལ་དུས་དང་སྤྱི་ཚོགས་དང་དངོས་ཡོད་ཀྱི་གནས་ཚུལ་མང་པོ་ཅིག་ལ་ཨ་ནི་ག་རེ་རེད་ཟེར་སྐབས་སུ། ཨ་ནི་ཤེས་རྟོགས་ཀྱི་འདོད་པ་ཡོད་མཁན་ཅིག་དང་ནུས་པ་ཡོད་མཁན་ཅིག་དང་ལེན་བྱེད་ཐུབ་མཁན་ཅིག་ཡིན་དུས་སྐབས་སུ། ཨ་ནི་ག་རེ་རེད་ཟེར་སྐབས་སུ། ཨ་ནི་དུས་ཡུན་ཐུང་ཐུང་གི་ནང་ལོགས་ལ་ཨ་ནི་དོན་གྲུབ་རྒྱལ་གྱི་ཨ་ནི་བསམ་བློ་དང་གནས་ཚུལ་མང་པོ་ཅིག་ལ་ངས་བྱས་ན་ཨ་ནི་འགྱུར་བ་ཆེན་པོ་འགྲོ་ངེས་ཡིན་པ་དང་འགྲོ་ཡ་གི་ཆ་རྐྱེན་ཡོད་པ་དེ་འདྲ་ཅིག་རེད་བསམ་གི་འདུག་དེ་དུས་སྐབས་སུ་གང་ཡིན་ཟེར་ན། མི་སྐོར་ཅིག་ལ་ཨ་ནི་སྤྱིར་བཏང་གི་སོ་སོ་གི་ལྟ་བ་བྱེ་བྲག་པ་ཅིག་མཁྲེགས་འཛིན་བྱས་ནས། ཨ་ནི་ག་རེ་ཟེར་ན་དེའི་སྒང་ལ་ཨ་ནི་ད་སྐད་ཆ་དང་རྣམ་འགྱུར་མང་པོ་ཞིག་ཐོན་ནས། ཨ་ནི་དེའི་རྗེས་ནས་ཨ་ནི་སོ་སོའི་ལྟ་བ་དང་རྣམ་འགྱུར་མང་པོ་ཅིག་ལ་དང་ལེན་བྱེད་མ་ཐུབ་པའི་ཐོག་ནས་ཨ་ནི་ཁོ་འཕེལ་རྒྱས་དེ་ཨ་ནི་འགག་འགྲོ་གི་རེད། ཡིན་ན་དོན་གྲུབ་རྒྱལ་གྱི་ཁོ་ཡང་སྔོན་མ་གི་དུས་ཡུན་ཐུང་ཐུང་ནང་གི་འཕེལ་རྒྱས་ངས་འདི་འདྲ་གོང་དུ་ཞུས་པ་ནང་བཞིན་གྱི་ཁོ་སྲོལ་རྒྱུན་གྱི་རིག་གནས་དང་དེ་འདྲའི་གི་བརྡ་རྙིང་པ་དང་གཞུང་ལུགས་ཀྱི་ད་ང་ཚོ་རྙིང་པ་ཟེར་ན་རྣམ་གཞག་ཅིག་གནའ་རབས་ཀྱི་ང་ཚོའི་ཡིག་རྙིང་ཨ་ནི་ད་ག་ནང་བཞིན་གྱི་ཚིག་རྒྱན་གྱི་བསྟན་བཅོས་ལོ་རྒྱུས་གནས་ཚུལ་མང་པོ་ཅིག་ལ་སྔོག་བཤེར་དང་ཞིབ་འཇུག་བྱས་ཏེ། ཨ་ནི་དེང་དུས་ཀྱི་ཅིག་ནུབ་ཕྱོགས་དང་ཨ་ནི་རྒྱ་ཡིག་དང་དེ་འདྲའི་གི་ཐོག་ནས་ད་བོད་ཀྱི་སྐད་བརྡ་རྙིང་གསར་པ་གསར་རྙིང་ཐམས་ཅད་ལ་ཁོ་སློབ་སྦྱོང་བྱེད་མཁན་འགྲོ་ངེས་ཡིན་དུས་སྐབས་སུ། ཁོའི་ཕྱོགས་ཡོངས་ཀྱི་ཨ་ནི་རིན་ཐང་ཐོག་གི་དང་ལེན་བྱེད་ཐུབ་ངེས་ཅིག་དང་ལེན་བྱེད་ཐུབ་ཡ་གི་ནུས་པ་ཡོད་མཁན་དེ་འདྲ་ཅིག་རེད་བསམ། དེ་སྐབས་སུ་ཁོ་རང་གི་མི་ཚེ་དེ་ང་ཚོ་དུས་ཡུན་ཐུང་ཐུང་ཙམ་བྱུང་ཡོད་མ་རེད། བྱེད་དུས་སྐབས་སུ་གནས་ཚུལ་མང་པོ་དེ་ང་ཚོ་བཤད་ཡ་ཁག་པོ་ཟིག་རེད། ད་ཡིན་ན་འདི་འདྲའི་གི་ངོ་ཚ་ནས་ཁོ་ངོ་མ་གི་བྱེད་རྒྱུ་དེ་གི་རིག་པ་དེ་བཏང་སོང་བ་ཡིན་ན། ནི་ཁོ་མཐའ་གཅིག་ཏུ་ནས་ཅིག་གནད་དོན་བྱེ་བྲག་པ་ཅིག་ལ་ཁོ་རང་གི་ལྟ་ཚུལ་ཨུ་ཚུགས་མཐར་སྐྱེལ་བྱས་ནས་དགག་བཞག་འདྲ་བོ་བྱས་ནས་བསྡད་མཁན་ཅིག་ཕལ་ཆེར་ངས་བྱས་ན་ཡིན་གྱི་མ་རེད་བསམ་གི་འདུག་ལགས་སོ་ལགས་སོ། ད་དཔལ་དོན་གྲུབ་རྒྱལ་འདྲ་བོ་མཚོན་པ་ཡིན་ན། ད་ཁོ་རང་གི་ཚེ་སྟོད་ཟེར་དགོས་རེད་པས། དེ་བ་ལ་ཡིན་ན་ད་ཁོ་རང་གི་དཔེ་ཀློག་བྱེད་ཡ་རེད། ཞིབ་འཇུག་བྱེད་ཡ་རེད། ད་ཁོ་རང་ལོ་ཙཱ་བ་བྱེད་ཡ་རེད། དེ་འདྲའི་ཕྱག་ལས་མང་པོ་ཅིག་གནང་ཤག་རེད། ད་སློབ་གྲྭ་དགེ་རྒན་ཡང་གནང་ཤག་ཡིན་པ་ན་ཚེ་སྨད་ལ་ཡང་ཅིག་བཤད་སྟངས་གཞན་པ་ཅིག་ལ། ད་ཁོ་རང་རྦད་དེ་ཆང་འཐུང་ཟེར་དགོས་རྒྱུ་ར། ཆང་འདྲ་བོ་འཐུང་དེ་འདྲ་བྱས་ནས་ཅིག་ད་ཁྱེད་ཚོ་གི་མི་དེ་སྣང་བརྙན་དེ་ཅིག་དོན་སྙིང་ཞེ་དྲག་མེད་རྒྱུ་བཟོ་འདྲ་བོ་དེ་འདྲ་ཡང་དགོངས་ཚུལ་ཅིག་ལ། དེ་ཅིག་འགྱུར་བ་ཆེ་ཤོས་འདྲ་བོ་ཅིག་རེད། ད་ཁོ་རང་མི་ཚེ་ནང་ལ་དེ་ཅིག་དེ་རྒན་ལགས་དེ་ལ་དགོངས་ཚུལ་ག་རེ་འདྲ་བོ་ཡོད་ན། ད་འདི་ག་རེ་ཟེར་དགོས་རེད། ད་ཡང་ཕྱོགས་གཞན་པ་ཅིག་ནས་ང་ཚོས་ཨ་ནི་དོན་གྲུབ་རྒྱལ་སྤྱིར་བཏང་གི་ཆ་ནས་བྱས་ན་དོན་གྲུབ་རྒྱལ་ཧ་ཅང་མི་ཕལ་བ་ཟིག་མི་དཀྱུས་མ་ཅིག་རེད་བ། རེད་བ། བྱེད་དུས་སྐབས་སུ་ཨ་ནི་ང་ཚོ་མི་དཀྱུས་མ་ཅིག་གི་ལྟ་ཚུལ་དང་མི་ཕལ་བ་ཅིག་གི་ལྟ་ཚུལ་གི་ཐོག་ནས་བལྟས་པ་ཡིན་པ་ཡིན་ན། ཨ་ནི་ག་རེ་རེད་ཟེར་སྐབས་སུ། ཁོ་འཚོ་བ་སྐྱེལ་སྟངས་དེ་ཨ་ནི་གནས་ཚུལ་ག་རེ་ཡིན་པ་ན་ནི་ཁོ་ཡོང་ཆོག་པ་ཅིག་ ཕྱོགས་གཞན་པ་ཅིག་ནས་ནི་ཁོ་མི་སྒེར་གཅིག་གི་འཚོ་སྟངས་དེ་ནི་དྲང་མོ་བཤད་པ་ཡིན་ན་མི་སྒེར་ལ་དབང་བ་ཅིག་རེད། དེ་སྐབས་སུ་ནི་འདི་འདྲ་ཅིག་རེད། ཕྱོགས་གཞན་པ་ཡང་དོན་དག་གཞན་པ་ཅིག་གི་ཐོག་ནས་བཤད་པ་ཡིན་ན་ཁོ་ཤེས་ཡོན་ཅན་དང་རྩོམ་པ་པོ་དང་སྒྱུ་རྩལ་བ་དང་འདི་འདྲ་ཅིག་གི་ངོས་ཐད་ནས་བལྟས་པ་ཡིན་པ་ཡིན་ན་ནི་ཁོ་རང་འདི་འདྲའི་གི་རིམ་པ་ཅིག་དང་ལྷག་པར་གྱི་རྩོམ་པ་པོ་ཅིག་དང་སྒྱུ་རྩལ་དང་འདི་འདྲའི་གི་ཁྱབ་ཁོངས་ནས་བལྟས་པ་ཡིན་པ་ཡིན་ན། ནི་ག་རེ་རེད་ཟེར་སྐབས་སུ་ཁོ་ཀུན་སྤྱོད་ཀྱི་རྣམ་གཞག་དང་གནས་ཚུལ་མང་པོ་ཅིག་ལ་ནི་ག་རེ་རེད་ཟེར་སྐབས་སུ་ད་ང་ཚོ་ལྟ་སྟངས་གཞན་པ་ཅིག་གི་ཐོག་ནས་ཆོས་ལུགས་ཀྱི་ལྟ་སྟངས་འདྲ་བོ་དང་ང་ཚོ་སྲོལ་རྒྱུན་གྱི་གོམས་སྲོལ་གྱི་བྱེ་བྲག་པ་གི་ཐོག་ནས་ལྟ་སྟངས་འདྲ་བོ་དང་འདི་འདྲའི་གི་ཐོག་ནས་དམིགས་བསལ་གྱི་ཏན་ཏན་གྱི་ནི་ཅང་ལྟ་དགོས་ཀྱི་མ་རེད་བསམ་གི་འདུག་ཡིན་ན་ད་ཕྱོགས་གཞན་པ་ཅིག་ནས་ག་རེ་རེད་ཟེར་སྐབས་སུ་ང་ཚོ་དགོས་ཡ་དེ་དོན་གྲུབ་རྒྱལ་ལ་འདི་ཆེད་དུ་མ་རེད་བསམ་གི་འདུག་གང་ལྟར་ཁོ་གི་སྐྱོན་ཆ་ཅིག་ཚ་ཡ་འདྲ་བོ་དང་ཨ་ནི་ཁོ་གི་ཅིག་ང་ཚོ་ནས་རྨ་ཅིག་འབབ་ཡ་འདྲ་བོ་དེ་འདྲ་ཅིག་མ་རེད་བསམ་གི་འདུག་ཁོ་དེ་འདྲའི་གནས་ཚུལ་མང་པོ་ཅིག་ཕྱོགས་གཅིག་ནས་བྱས་ན་ཁོ་གི་མི་གཤིས་དང་གནས་ཚུལ་འདྲ་བོ་ཡོད། ཕྱོགས་གཞན་པ་ཅིག་ནས་ཁོ་གི་ཨ་ནི་བསམ་བློའི་ནང་གི་ཅིག་ངར་ཤུགས་དང་ཡང་ན་འདོད་འདུན་དང་ཨ་ནི་ཁོ་རང་གི་འབད་བརྩོན་དང་དེ་སྤྱི་ཚོགས་ཀྱི་དང་ལེན་བྱེད་སྟངས་དང་ཅིག་དེ་གི་ཤུགས་རྐྱེན་དང་དེ་འདྲའི་གི་འདོད་བློ་མ་ཁེངས་པའི་ཐོག་ནས་ཨ་ནི་ག་རེ་ཟེར་ན་ཁོ་གི་དེ་འདྲའི་གི་གནོན་ཤུགས་ཅིག་ལ་ཨ་ནི། ཡང་ན་ཅིག་རྣམ་འགྱུར་སྟོན་སྟངས་ཅིག་དང་ཡང་ན་གནོན་ཤུགས་སུ་མ་ཐེག་པའི་གི་ཡང་གང་ལྟར་ཀྱང་ཅིག་གདོང་ལེན་བྱེད་སྟངས་ཀྱི་རྣམ་པ་ཟིག་ཡིན་སྲིད་གི་རེད། ངས་ད་ནི་ཟེར་ཕར་བའི་མི་ཟེར་ཏེ་ཁོ་མི་ཐབས་ཆག་རེད་ཟེར་གི་ཡོད་མ་རེད། ཡིན་ན་ར་མི་སྤྱིར་བཏང་གི་མི་ཅིག་ཡིན་པའི་ངོས་ཐད་ནས་ཨ་ནི་དེ་དུས་སྐབས་སུ་ཨ་ནི་གནོན་ཤུགས་ལ་ཨ་ནི་རྣམ་འགྱུར་སྟོན་སྟངས་དང་གདོང་ལེན་བྱེད་སྟངས་འདྲ་མི་འདྲ་ཡོད་རེད། ད་མཐར་ན་དོན་གྲུབ་རྒྱལ་གི་ཨ་ནི་སྐུ་ཚེ་མཐའ་མ་གི་མཇུག་སྡོམ་སྟངས་དང་ཡང་གནོན་ཤུགས་དེ་ལ་ཨ་ནི་ང་ཚོས་ན་ཅིག་གདོང་ལེན་བྱེད་སྟངས་ཅིག་དང་ཡང་ན་རྣམ་འགྱུར་སྟོན་སྟངས་ཅིག་རེད་ཟེར་གི་ཡོད་རེད་བ། ལགས་སོ་ལགས་སོ། ད་ངས་དྲི་བ་ཞིག་ཕལ་ཆེར་དེ་ཙམ་ཡིན་ཟེར། ད་དྲི་བ་མཐའ་མ་ཞུ་ཡ་གཅིག་ལ་ད། དཔལ་དོན་གྲུབ་རྒྱལ་འདྲ་མཚོན་པ་ཡིན་ན་ད་ཁོ་རང་ཞིབ་འཇུག་གི་སློབ་མཐར་ཕྱིན་གྱི་ད་གྲོང་ཁྱེར་ནས་བསྡད་དེ་ཡིན་དེ་འདྲ་ཞིག་མ་རེད། དེ་འདྲ་ཅིག་དེ་ཁོ་ཡང་བསྐྱར་ཕྱིར་ར་ད་གཞི་རིམ་གི་ད་ག་ཚོད་གཞི་རིམ་ལ་སོང་རྗེས་ཡང་སློབ་ཁྲིད་བྱས་ནས་དགེ་རྒན་གྱི་ཕྱག་ལས་གནང་མཁན་ཅིག་རེད་ཤག་དེ་ནས་དེ་ད་རྒན་ལགས་རང་འདྲ་མཚོན་པ་ཡིན་ན་དགེ་རྒན་ཅིག་ཡིན་པའི་ཐད་ནས་ཟེར་དགོས་ཀྱི་རེད། རྒན་དཔལ་དོན་གྲུབ་རྒྱལ་གྱི་དགེ་རྒན་གྱི་བྱ་གཞག་དེ་ལ་ཡང་ཅིག་ལྟ་སྟངས་འདྲ་བོ་ག་རེ་ཟིག་ཡོད་ར། ཨོ་བཀའ་དྲིན་ཆེ། ད་ངས་དེ་ཏང་གི་སྒང་ནས་ངས་དེ་གལ་ཆེན་པོ་རེད་ཟེར། ང་རང་བསམ་བློའི་ནང་ག་དུས་ན་དེ་བསམ་གི་འདུག་ད་ཧ་ཅང་གལ་ཆེ། དེ་དྲི་བ་གནང་བ་དེ་ཡག་པོ་བྱུང་སོང་། ད་གང་ལྟར་འདི་ཟེར་ཏེ་དོན་གྲུབ་རྒྱལ་གྱི་ཨ་ནི་ཁོ་དགེ་རྒན་ཧ་ཅང་ཨ་ནི་ག་རེ་ཟེར་ན་ཡག་པོ་རེད། དགེ་རྒན་ཡག་པོ་ཟེར་ཏེ་ང་ཚོ་ག་རེ་རེད་ཟེར་སྐབས་སུ་ཁྱད་ཆོས་མང་ང་ཅིག་ཡིན་ན་ར་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན་ཁོ་ཨ་ནི་ང་ཚོ་ན་སློབ་ཁྲིད་ཀྱི་སྒང་ལ་ཧ་ཅང་གཟབ་ནན་དང་ཨ་ནི་འགན་འཁུར་གྱི་བསམ་བློ་ཡོད་མཁན་གྱི་དགེ་རྒན་ཅིག་ཡིན་པ་རྒྱ་རྒྱ་ཤེས་ཀྱི་འདུག་གང་ཡིན་ཟེར་ན་ཁོ་གི་བརྩམས་ཆོས་མང་པོ་ཅིག་ཐོན་དགོས་ཡ་གི་རྒྱུ་རྐྱེན་གཅིག་ཏུ་ག་རེ་ཟེར་ན་ཁོའི་སློབ་གསོ་དང་ཨ་ནི་སློབ་ཁྲིད་ཀྱི་སྒང་ལ་གཟབ་ནན་གྱི་འགན་འཁུར་ཡིན་ནོ་གི་དེ་གི་ཨ་ནི་སློབ་ཁྲིད་ཀྱི་ཟིན་བྲིས་དེ་གི་སྟེང་ནས་ཐོན་ཡོང་ཡོད་པ། ཆེད་དུ་སྐབས་སུ་ཨ་ནི་ཁོ་གི་དེ་ལྟ་བུའི་འགན་འཁུར་གྱི་འདུ་ཤེས་ཅིག་དེ་ནི་ལྷག་པར་གྱི་ཨ་ནི་ག་རེ་རེད་ཟེར་སྐབས་སུ་ཁོ་གི་ཨ་ནི་སློབ་ཁྲིད་དེ་འདྲ་དཔེར་ན་ཅིག་ར་མ་ཎི་གཏོང་རྒྱུ་ལྟ་བུ་དང་དེ་འདྲའི་གི་ཅིག་སློབ་ཁྲིད་དེ་ཚོ་ཕར་ང་ཚོས་རོགས་རམ་རེ་ངོ་མ་ཨ་ནི་ཉན་མྱོང་། ཉན་ཡོང་དུས་སྐབས་སུ་ཨ་ནི་ཁོ་གི་ཨ་ནི་ཞིབ་ཆ་དེ་དགེ་རྒན་ཅིག་ཡིན་པ་ན་ཅིག་ཁོ་གི་གནས་ཚུལ་གྱི་ཨ་ནི་ཞིབ་ཆ་དེ་ཨ་ནི་ག་རེ་ཟེར་ན་འགྲེལ་བཤད་རྒྱག་ཐུབ་ངེས་གི་ད་ཨ་ནི་ཞིབ་ཆ་གི་སྒང་ལ་ཧ་ཅང་འབབ་ཐུབ་ངེས་གི་དེ་ལྟ་བུའི་ཨ་ནི་འདི་ཅིག་རེད། དེ་ནས་གསུམ་པ་དེ་ག་རེ་ཟེར་ན་ཁོ་རང་གི་ཨ་ནི་ལྟ་ཚུལ་གཅིག་གི་ཐོག་ནས་ཨ་ནི་ག་རེ་རེད་ཟེར་སྐབས་སུ་གཞན་པ་ལ་ཨ་ནི་ཕར་འགྲེལ་བརྗོད་མ་བྱས་པ་དེ་ནས་རིག་གཞུང་དང་ཁིར་གི་རྩོམ་ཡིག་ཁིར་གི་རང་སྟེང་གི་ཨ་ནི་ཁྱད་ཆོས་དེ་ཨ་ནི་ཕྱིར་མངོན་པ་ཅིག་ཡོད་ནོ་འདི་ལྟ་བུའི་ཁྱད་ཆོས་ཅིག་ར་ཡོད་གི། ཆེད་དུ་སྐབས་སུ་ངས་འདི་ལ་ཟེར་དོན་གྲུབ་རྒྱལ་གི་སློབ་ཁྲིད་ཀྱི་ནང་ཡིན་པ་ཡིན་ན་ཅིག་འགན་འཁྲི་གི་བསམ་བློ། ཨ་ནི་ཅིག་གུ་ཡངས་གི་བསམ་བློ། ཨ་ནི་ཅིག་སློབ་མ་ལ་ཕར་བརྡ་སྤྲད་སྟངས་དང་འདི་འདྲའི་གི་གནས་ཚུལ་གི་ཐོག་ནས་དང་འདི་སོགས་ཀྱི་ཐོག་ནས་བཤད་ན་ད་ལྟ་ང་ཚོའི་གྲོང་ཁྱེར་ནས་གྲོང་གསེབ་ལ་ཡོང་ནོ་འདི་ཡི་བརྒྱུད་རིམ་དང་འདི་ཅན་པོ་དུ་སྤྱིར་ན་ག་རེ་རེད་ཟེར་སྐབས་སུ་ད་དོན་གྲུབ་རྒྱལ་མ་ཡིན་ན་ཡང་ཨ་ནི་ད་དེ་ལྟ་བུའི་མི་སྣ་དེ་མི་མང་ལ་སྤྱིར་བཏང་གི་མང་པོ་ཡོད་ཀྱི་རེད། ཡིན་ན་ད་དོན་གྲུབ་རྒྱལ་གི་ད་ལྟ་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་ཁོ་ལོ་ན་ཆུང་ཆུང་ཅིག་རེད། ད་ཡིན་པ་ཡིན་ན་ཅིག་དགེ་རྒན་གི་ཞབས་ཞུ་དེ་ལ་ཅིག་གཟབ་ནན་དང་ཨ་ནི་སློབ་གསོ་གི་ཞབས་ཞུ་དེ་ལ་ཅིག་འགན་འཁུར་སྟངས་དང་དེའི་ཕྱོགས་ཀྱི་གྲུབ་འབྲས་དེ་ཡང་ཨ་ནི་ཧ་ཅང་ག་རེ་ཟེར་ན་གྲུབ་འབྲས་ཆེན་པོ་ཅིག་རེད། ཁྱད་ཆོས་དམིགས་བསལ་བ་ཅིག་རེད། ད་ལྟ་ང་རང་ནམ་རྒྱུན་དུ་བསམ་གི་ཡོད། ལགས་སོ་ལགས་སོ། ད་ངས་དྲི་བ་ཞུ་ཡ་དེ་ཕལ་ཆེར་དེ་ཙམ་ཡིན་ས་རེད། ཡང་ཅིག་ངའི་དྲི་བ་གི་ནང་ན་མེད་ཡ་ཟེར་དགོས་ཀྱི་རེད། ཡང་རྒན་ལགས་ཀྱི་དམིགས་བསལ་གྱི་དེ་རིང་གི་ལས་རིམ་འདི་དང་འབྲེལ་ནས་ཡང་ཅིག་གསུང་འདོད་པ་དེ་འདྲ་ཡོད་ན་རྒན་ལགས་ཅིག་ཞུ་རོགས་ཅིག་ཞུ་ཡ་ཡིན། ལགས་རེད། ད་ང་ཚོས་དམིགས་བསལ་གྱི་བྱ་ཡ་མི་འདུག་ཡིན་ན་ད་ང་ཚོ་མི་གཅིག་ལ་ཅིག་སྤྱིར་བཏང་གི་མི་དང་ལྷག་པར་གྱི་ཨ་ནི་ད་ཤེས་ཡོན་ཅན་དང་ཨ་ནི་རིག་གཞུང་གི་ཁྱབ་ཁོངས་ན་ཡོད་ནི་མི་འདྲ་བོ་དེ་འདྲའི་འདྲ་བོ་ཅིག་ལ་ད་ང་ཚོ་གླེང་སློང་དང་དེའི་སྐོར་གླེང་སློང་དང་ཨ་ནི་བགྲོ་གླེང་དང་དེ་འདྲ་བྱེད་དུས་སྐབས་སུ་ཅིག་བསྟོད་པ་བྱས་ནས་མཐའ་གཅིག་ཏུ་ནི་གནམ་ལ་བཀྱག་འགྲོ་བ་ཅིག་དང་སྨད་པ་བྱས་ནས་ཅིག་འདི་བྱས་དེའི་གི་རྣམ་གཞག་དེ་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན་ཅིག་རིག་པ་སྨྲ་བ་དང་ཤེས་ཡོན་ཅན་དང་མི་འདི་གི་སྐད་ཆ་བཤད་སྟངས་འདྲ་བོ་ཅིག་མ་རེད་བསམ་གི་འདུག་ཡིན་ན་དེ་རིང་སང་ཡང་ཅིག་བརྒྱུད་ལམ་དང་གནས་ཚུལ་ཁ་ཤས་སྒང་ལ་ཅིག་དོན་གྲུབ་རྒྱལ་གི་དཔེར་ན་ཅིག་སྐད་ཆ་དང་ཡང་ན་ཚིག་རིས་རྣམ་འགྱུར་གཞན་པ་རེ་གི་ཐོག་ན་ཅིག་དོན་དག་གཞན་དང་གཞན་ཅིག་རྣམ་འགྱུར་ཅུང་ཙམ་རེ་ཡོད་པ་རྒྱུ་མཚན་གི་ཐོག་ནས་ དོན་གྲུབ་རྒྱལ་དམར་ཤོག་དམག་རེད་ཟེར་འདྲ་བོ་ད་དེ་འདྲའི་གི་རྣམ་འགྱུར་མང་པོ་ཞིག་ཐོན་གི་འདུག་དེ་གི་དེ་ག་རེ་ཟེར་ན། དམར་ཤོག་ད་དེ་གི་ཨ་ནི་བོད་གི་ལོ་རྒྱུས་ཧྲིལ་བོ། རིག་གཞུང་ཧྲིལ་བོ། ཤེས་ཡོན་ཅན་ཧྲིལ་བོ་དེ་ལ་ཨ་ནི་ཤུགས་རྐྱེན་ཐེབས་ཡ་དེ་ཨ་ནི་དོན་གྲུབ་རྒྱལ་མ་ཚད་ཨ་ནི་ག་རེ་ཟེར་ན་ཐ་ན་ང་ཚོའི་ན་རྒྱ་ནག་གི་ད་ལོ་ངོ་བེད་དུ་ང་ཚོ་5000་གི་དཔལ་ཡོན་ཟེར་བ་ན་རྒྱ་ནག་གི་ཨ་ནི་དཔལ་ཡོན་ཅན་གི་ཨ་ནི་རྒྱལ་ཁབ་ཅིག་ད་བོད་ད་ཨ་ནི་ཐ་ན་ཅིག་འཛམ་གླིང་ལ་དེ་དམར་ཤོག་གི་ལྟ་བ་ད་དེ་གི་ཤུགས་རྐྱེན་དེ་ཧ་ཅང་ཆེན་པོ་ཟེར། ལྷག་པར་དུ་བོད་གི་རིག་གཞུང་ད་ལྷག་པར་དུ་ལོ་རྒྱུས་ད་འདི་འདྲའི་གི་སྒང་ལ་ཅིག་རྩོམ་རིག་ད་རིག་གཞུང་གི་སྒང་ལ་ཨ་ནི་དེ་གི་ལྟ་བ་གི་ལམ་ལུགས་ད་འགྲེལ་བརྗོད་དེ་ད་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཅིག་ཅི་ད་སྐབས་སུ་འདི་འདྲའི་གི་རྒྱབ་ལྗོངས་ཆེ་ས་ཅིག་གི་ཤུགས་རྐྱེན་ཆེ་ས་ནས་འཕྲོས་ནས་ཨ་ནི་བྱེ་བྲག་གི་སྒང་ལ་མངོན་པ་ཅིག་རེད། དེ་མ་གཏོགས་པའི་དེ་མི་སྣ་གཅིག་གཉིས་ཅིག་གི་ནག་ཉེས་འདྲ་བོ་ཅིག་དང་ནོར་འཁྲུལ་འདྲ་བོ་ཅིག་ལ་ཕར་བླངས་ནས་ཨ་ནི་འགྲེལ་བརྗོད་བྱས་པ་ཡིན་ན་སྤྱིར་བཏང་གི་ཤེས་ཡོན་ཅན་དང་ཨ་ནི་རྣམ་གཞག་གི་སྒང་ལ་ཨ་ནི་སྐད་ཆ་བཤད་ངེས་གི་ཅིག་བཤད་སྟངས་མ་རེད་ལ། གཉིས་ནས་ཨ་ནི་འདི་རིགས་བཤད་པ་ཡིན་ན་ཨ་ནི་ག་རེ་རེད་ཟེར་སྐབས་སུ་ང་ཚོས་སྤྱིར་བཏང་གི་ཨ་ནི་སོ་སོའི་མི་རིགས་ཀྱི་སྤོབས་པ་དང་རིག་གཞུང་གི་འཕེལ་རྒྱས་གཉིས་ཀ་ལ་ཨ་ནི་དམིགས་བསལ་གྱི་ཕན་ཐོགས་ཡོད་པ་འདྲ་བོ་ཅིག་མཐོང་གི་མེད་བསམ་གི། ད་དེ་ངས་ད་ཁ་གསབ་བྱས་ན་ཟེར་ན་ཆོག་དེ་འདྲའི་གི་ལངས་སྟངས་དེ་ལ་ནི་ང་རང་གི་ལྟ་ཚུལ་དེ་འདྲ་ཞིག་ཡོད། ལགས་སོ་ལགས་སོ། ད་ག་རང་ཡིན། རྒན་ལགས། རྒན་ལགས་ནི་དེ་རིང་ང་ཚོ་ནོར་དཀར་རླུང་འཕྲིན་ཁང་གི་བགྲོ་གླེང་གི་ལས་རིམ་ལ་བཅར་བྱས་བཀའ་མོལ་ལྷུག་པོ་གནང་བ་ལ་ནི་ངས་རླུང་འཕྲིན་ཁང་གི་ལས་མི་ཡོངས་ཀྱི་ཚབ་བྱས་ནས་རྒན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཡ་ཡ། འཐབ་འཛིང་གི་གླུ་དབྱངས། རྦབ་ཆུའི་ལང་ཚོ་ལ་ཡལ་བ་མེད་ཅིང་ལང་ཚོའི་རྦབ་ཆུ་ནི་དེ་བས་ཀྱང་ཉམས་པ་མེད། འདི་ནི་བོད་གངས་ཅན་གྱི་གཞོན་རབས་རྣམས་ཀྱི་ངག་ལས་བྱུང་བའི་ལང་ཚོའི་རྦབ་ཆུ་རེད། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་སེམས་ནང་བབས་པའི་ལང་ཚོའི་རྦབ་ཆུ་རེད།